གསན་པར་བྱ་བའི་ཆོས། འོ་ན། གྲུབ་ཆེན་དུ་མ་པའི་བགྲོད་པ་གཅིག་པའི་ལམ། འཁོར་ལོ་སྡོམ་པའི་དེ་ནི་རྣལ་འབྱོར་གྱི་ཡན་ལག་སྒྲུབ་པའི་ཚུལ་དེ་ལ་ས་བཅད་དྲངས་པའི་ས་བཅད་གསུམ། གཉིས་པ། གཉིས་པ་དེ་ལ་དེ་ནི་འདིར་བསོད་ནམས་ཀྱི་ཚོགས་བསགས་པ། ཡེ་ཤེས་ཀྱི་ཚོགས་བསགས་པ་འཆི་བ་ཆོས་སྐུ་ལམ་བྱེད། གསུང་བའི་འཁོར་ལོ་བསྒོམ་པ། གསུམ་བྱས། དང་པོ་བསོད་ནམས་ཀྱི་ཚོགས་བསགས་པ་དེ་ལ་བསོད་ནམས་ཀྱི་ཚོགས་ཞིང་གོང་ན་མེད་པ་བླ་མའི་བླ་མ་མཆོད་པ་དེ། ཚོགས་ཀྱི་ཞིང་དུ་བླ་མ་སྤྱན་དྲངས་ནས་དེ་ལ་མཆོད་པ། བླ་མ་སྤྱན་དྲངས་པའི་ཚུལ་ལ་ཁ་སང་ཞུས་ཚར་རེད། རང་གི་ཐུགས་ཀ་སྣ་ཚོགས་པདྨ་འདབ་མ་བརྒྱད་པའི་ལྟེ་བ་ཨཱཾ་ཡིག་ཨཱཾ་ཡིག་ལས་བྱུང་བའི་ཟླ་བའི་དཀྱིལ་འཁོར་གྱི་དབུས་སུ། ཧཱུྃ་ཡིག་འོད་ཟེར་ལྔ་དང་ལྡན་པ་ལས་འོད་ཟེར་འཕྲོས། རང་གི་ལུས་སྦྱངས། འགྲོ་བ་ཀུན་གྱི་ལུས་སྦྱངས། དེ་ནས་སྒོ་གསུམ་དག་པར་བྱས། དེ་ནས་ཞིང་ཁམས་དེ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཚོགས་ཞིང་གི་རྣམ་པ་སྤྱན་དྲངས་ནས་མདུན་དུ་བཞུགས་ཡ་དེ་ཡན་ཆད་ནི་ཁ་སང་ཞུས་ཚར་ཡིན་པ། ད་སྐྱབས་ཡུལ་དེ་ནི་སངས་རྒྱས་ཆོས་དང་དགེ་འདུན་ལ་རྟག་ཏུ་བདག་སྐྱབས་མཆི། ཁ་སང་རྡོར་སེམས་སྒོམ་དུས་ཁ་ཐོག་ལ་སྐྱབས་ཡུལ་བླ་མ་མཆོད་པའི་ཚོགས་ཞིང་ནང་བཞིན་བྱེད་དགོས་རེད། གཙོ་བོ་ཕུལ་བ་མ་གཏོགས་འོ་མའི་རྒྱ་མཚོ་དཔག་བསམ་ཤིང་མེད་པ་མ་གཏོགས་བྱས་པ་རེད། ག་པར་ཡིན་ས་དེ་ཁེལ་དགོས་རེད་ཟེར་བ་ཡིན་པ་དེ་ག་རེད། དེ་རིང་འདི་ལས་ཚོགས་ཞིང་ཁོ་རང་ཡང་བླ་མ་མཆོད་པའི་ཚོགས་ཞིང་ནང་བཞིན་བྱས་ན་ཡག་ཤོས་དེ་རེད། ང་རང་ཚོའི་འདི་རེད་བ། འཇམ་མགོན་བླ་མའི་བརྒྱུད་པའི་འཇམ་པའི་དབྱངས་ཀྱི་མན་ངག་གི་བརྒྱུད་པ་བྱས་ནས་འཇམ་མགོན་བླ་མའི་བླ་མའི་རྣལ་འབྱོར་དེ་ལ་སྲད་བརྒྱུད་ལུགས་ལ་དགའ་ལྡན་ལྷ་བརྒྱར་གྲགས་པ་དེ་རེད། དབེན་ས་སྙན་བརྒྱུད་ལུགས་བྱས་ན་བླ་མ་མཆོད་པ་རེད། ད་ཡག་ཤོས་རྒྱས་ཤོས་དེ་གཉིས་བྱས་ནས་བས་ཟབ་ཤོས་དེ་གཉིས་རེད། དགའ་ལྡན་ལྷ་བརྒྱ་དང་འབྲེལ་བ་ཞིག་ཡིན་ན་ཤེས་རབ་སྒྲུབ་ཕུག་གི་དམིགས་པ་དང་དེ་བ་ལས་ཚོགས་མང་པོ་ཡོད་རེད། བླ་མ་མཆོད་པ་དེ་དང་ནང་བཞིན་ཡོད་རེད། ད་དེ་འདྲ་ཡིན་ཙང་གཏོར་མ་གཏོང་བསང་གཏོང་ན། འདི་བ་ཅིག་གང་ཡིན་ན་སྐྱབས་འགྲོ་བྱས་ན་གང་ག་ལ་གཙོ་བོ་དེ་ཁ་ཁ་ཕུ་གུ་ཕུ་གུ་བྱས། འོ་མའི་རྒྱ་མཚོ་དང་དཔག་བསམ་ཤིང་མི་དགོས་པ་བྱས། གཞན་གང་ག་ཚོགས་ཞིང་གཅིག་པ་རེད། ཚོགས་ཞིང་ཞུ་བ་ནང་བཞིན། དེ་རིང་ཡང་པའི་ཕྱོགས་བཅུ་ནས་པའི་ཚོགས་ཞིང་གང་ག་ལ་སྤྱན་དྲངས་ཡོང་ཡ་དེ་བླ་མ་མཆོད་པའི་ཚོགས་ཞིང་ནང་བཞིན་བྱས། གཙོ་བོ་ཧེ་རུ་ཀ་བྱས། ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་དེ་བདེ་མཆོག་བླ་མཆོད་ནང་བཞིན་མ་ཐུགས་རྩིས་བྱས་ནས་འགྲིག་གི་ཡོད་རེད། བླ་མ་མཆོད་པ་དཀྱུས་ལྟར་བྱས་ནས་ཆོག་གི་ཡོད་རེད། བླ་མ་མཆོད་པ་དཀྱུས་ལྟར་བྱས་ནས་ཡང་ན། བླ་བརྒྱུད་དེ་ལ་བརྒྱུད་པ་ལྔ་བརྩེགས་ཡོད་རེད། ལྔ་བཞི་ཡོད་རེད། དེ་བསམ་བློ་གཏོང་ནས་འགྲིག་གི་ཡོད། གང་བྱས་ནས་སོ་སོའི་དུས་རྒྱུན་གྱི་ག་རེ་ཅིག་གི་བློ་ལ་དགོངས་པ་གང་ཡོད་པ་དེ་བྱས། བླ་མཆོད་ནང་བཞིན་བྱས་འོང་ན་གཙོ་བོ་དེ་ནི་བླ་མ་ཧེ་རུ་ཀ་རེད་བ། ཧེ་རུ་ཀ་ཞལ་བཞི་ཕྱག་12། དེའི་དབུ་བའི་གཙུག་ཏུ། ཨ་ནི་བླ་མ་རྡོ་རྗེ་འཆང་། རྒྱལ་བ་རྡོ་རྗེ་འཆང་གི་རྣམ་པ་ཅན་རང་གི། བླ་མ། རྒྱས་བསྡུས་ཀྱི་རྣམ་པ་ཅན་བྱས་ནའི་འདྲ། རྡོ་རྗེ་འཆང་གི་རྣམ་པ་ཅན་ནའི་འདྲ། འདོད་པ་ནང་བཞིན་བྱས་ན་བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན་དང་འཁོར་ལོ་སྡོམ་པའི་ལྷ་ཚོགས་གསུངས་ཡོད་རེད། དེ་དང་རྡོ་རྗེ་འཆང་གི་རྣམ་པ་ཅན་བྱས། འཁོར་ལོ་སྡོམ་པའི་ལྷ་ཚོགས་བྱེད་ཡག་དེ། ལཱུ་ཡི་པའི་དཀྱིལ་འཁོར་ནང་བཞིན་གཙོ་བོ་དེ་ལ་དཀྱིལ་འཁོར་ཡོངས་རྫོགས་གསལ་བཏབ་ནས་འགྲིག་གི་ཡོད་རེད། ཡག་ཐག་ཆོད་རེད། དེ་མིན་པ་བྱས་ལྷ་རང་བྱེད་ཀྱི་ཡིན་ན་བདེ་མཆོག་གཅིག་བྱས། ལྷ་ཚོགས་62ལུས་དཀྱིལ་གསལ་བཏབ་བཞག་འགྲིག་གི་ཡོད་རེད། གཙོ་བོའི་སྐུ་ལ་ལུས་དཀྱིལ་གསལ་བཏབ། ད་ཕྱོགས་བཞི་ལ་ཡང་རྒྱུད་སྡེ་བཞིའི་ལྷ་ཚོགས་བྱས། རྒྱུད་སྡེ་བཞི་མ་ཟད་བླ་མེད་རྒྱུད་ཀྱི་ལྷ་ཚོགས། དཀྱིལ་དེ་ལ་ཕལ་ཆེར་འདི་བཞག་མཁན་འདྲ་བྱེད་ཀྱི་འདུག་ཨ། དཀྱིལ་དེ་ལ། ཕལ་ཆེར་འདི་བྱས་པ་རེད། འཇིགས་བྱེད་བཞག་མཁན་གཅིག་དང་དུས་འཁོར་བཞག་མཁན་གཅིག་ལུགས་སྲོལ་གཉིས། འཇིགས་བྱེད་བཞག་ཡ་དེ་འཇིགས་བྱེད་ཕ་རྒྱུད་མ་རྒྱུད་གཉིས་ཀའི་གོ་ཆོད་པའི་དབང་དུ་བྱས་པ། གཡས་ལ་གསང་བ་འདུས་པ། གཡོན་ལ་ཀྱེ་རྡོར། རྒྱབ་ལ། གཡོན་ལ་བདེ་མཆོག་རྒྱབ་ལ་ཀྱེ་རྡོར། ད་བདེ་མཆོག་གཙོ་བོ་ལ་སོང་བ་ཡིན་ཙང་གཡོན་ལ་རྒྱབ། གཡོན་ལ་ཀྱེ་རྡོར་བྱས་ནས་འགྲིག་གི་ཡོད་རེད། ད་དེའི་མཐའ་ལ་དེ་ནས་བླ་མེད་རྒྱུད་ཀྱི་ལྷ་ཚོགས་རིམ་པ་གཅིག་བླ་མེད་རྒྱུད་དེ་ལ་མང་པོ་ཡོད་རེད། རྟ་མགྲིན། ཕྱག་རྡོར། ཕྱག་རྡོར་འཁོར་ལོ་ཆེན་པོ། མ་ཧཱ་མ་ཡ། དེ་ནས་རྟ་མགྲིན་གསང་སྒྲུབ། མ་ཧཱ་མ་ཡ། ཨ་ནི་ག་རེ་ཟ། རྡོ་རྗེ་གདན་བཞི། མཁའ་སྤྱོད་མ། འོ་དེ་འདྲ་གི་པའི་ལྷ་གང་ག་ལོ་མཐའ་ལ་རིམ་པ་གཅིག་བྱས། ད་བླ་མེད་ལྷ་ཚོགས་ཀྱི་རིམ་པ་གཉིས་བཀོད་ཡོང་བ་རེད། དེའི་འོག་ལ། རྣལ་འབྱོར་རྒྱུད། དེའི་འོག་ལ་སྤྱོད་རྒྱུད། དེའི་འོག་ལ་བྱ་རྒྱུད་བྱས་ནས་པའི་རྒྱུད་སྡེ་བཞི་གི་པདྨའི་རིམ་པ་ལྔ་གང་ཡོང་གི་རེད། ཁོ་ཚོ་བླ་མ་མཆོད་པའི་ཁྲིད་ཞུ་མྱོང་མཁན་རྒན་པ་ཚོ་ཞུ་མྱོང་མཁན་ཤ་སྟག་རེད། ཕྱེད་ཀ་ཙམ་ཞུ་ཡོད་རེད། དེ་ལ་རྒན་པ་ཚོ་ཧ་གོ་གི་རེད། ད་དེ་ནས་པདྨའི་རིམ་པ་དེ་ལ་རྒྱུད་སྡེ་བཞི་ནས་མར་བརྩི་འོང་དུས་པདྨའི་རིམ་པ་11གི་ལྷ་དེ་གཅིག་པ་རེད། བླ་མ་མཆོད་པ་དང་གཅིག་པ་ག་པར་ཁེལ་ནས་གཅིག་པ་རེད། དེ་ན་ཡི་དམ་རྒྱུད་སྡེ་བཞི་རྫོགས་སོང་ན་སངས་རྒྱས་རེད། སངས་རྒྱས་ལ་བསྐལ་བཟང་སངས་རྒྱས་1000། སྨན་བླ་བདེ་གཤེགས་བདུན། ལྟུང་བཤགས་35། རང་གི་ངོ་ཤེས་ཚད་སངས་རྒྱས་པའི་ཤེས་པ་ཚང་མ་ལ་གསལ་བཏབ་བཞག་ཡོད་བསམ་པ་ཡོད་བསམ་པ་ཡག་པོ་གསལ་པོ་མ་བྱུང་ནས་སངས་རྒྱས་དེ་བྱས་ཟེར། ད་སངས་རྒྱས་ཀྱི་འོག་ལ་བྱང་སེམས་རེད། བྱང་སེམས་དེ་ལ་ཉེ་བའི་སྲས་ཆེན་བརྒྱད། དེ་ག་ནང་བཞིན་ཡེ་ཤེས་བླ་མ་འོད་ཀྱི་ཏོག་དབང་པོ་ཤེས་པ་ཟེར་ཡག་འདྲ་པོ་དེ་འདྲ་བའི་གཟུངས་བློས་བསྐྱངས་པའི་བྱང་ཆུབ་སེམས་དཔའ་མང་པོ་ཡོད་རེད། བྱང་ཆུབ་སེམས་དཔའ་ཆེན་པོ། འོ་དེ་ཚོ་བྱས། དེ་འོག་གི་དཔའ་བོ་མཁའ་འགྲོའི་བང་རིམ་པ་དེ་ལ་གཡས་ལ་དཔའ་བོ་གཡོན་ལ་དཔའ་མོ་བྱས། གང་ག་ལོག་པའི་རུས་རྒྱན་དང་ཇི་ལྟར་གསོལ་བསྡད་མཁན་ཌ་མ་རུ་དང་ཁ་ཊྭཱཾ་ག་བསྣམས་བསྡད་པ་དེ་འདྲའི་ དཔའ་བོ་མཁའ་འགྲོ་ཡར་བཞེངས་ནས་གར་སྟབས་མཛད་བསྡད་པ་ཤ་སྟག་ཅིག་བསྐོར། དཔའ་བོ་མཁའ་འགྲོ་དེ་གནས་གསུམ་གྱི་དཔའ་བོ་མཁའ་འགྲོ་རེད། མཁའ་ལ་སྤྱོད་པ། ས་ལ་སྤྱོད་པ། ས་འོག་ལ་སྤྱོད་པ། དེའི་བའི་མདུན་ལ་གསལ་བཏབ་པ་དེ་ཕྱི་ཡུལ་24ན་ཡོད་པའི་དཔའ་བོ་མཁའ་འགྲོ་དང་གཅིག་པ་ཡིན་བསྡད་པ་ཅིག་བསམ་བློ་གཏོང་དགོས་རེད། བདེ་མཆོག་དང་བླ་མ་མཆོད་པ་འདྲེས་ནས་ཆགས་པོ་ཞེ་པོ་ཡོད་ཉམས་ལེན་བྱེད་མཁན་ཚོ་ལ། ད་ནི་ཆོས་སྐྱོང་སྲུང་མ་རེད། ཆོས་སྐྱོང་སྲུང་མ་ལ་སྐྱེས་བུ་གསུམ་གྱི་སྲུང་མ་དེ་གཅིག་ལ་བཞག་དགོས་རེད། གཅིག་ཏག་ཏག་དེ་མགོ་བོ་ཕྱག་དྲུག་བྱས། གཡས་གཡོན་གཉིས་ལ་ཆོས་རྒྱལ་དང་རྣམ་སྲས་གཉིས་བཞག་དགོས་རེད། སྐྱེས་བུ་གསུམ་གྱི་སྲུང་མ་རེད། མགོན་པོ་ཕྱག་དྲུག་མགོན་པོ་ཕྱག་བཞི། མགོན་པོ་གུར། མགོན་པོ་ཞལ་བཞི། བཞི་པོ་དེ་མགོན་ཆེན། མགོན་ཆེན་གཞན་ལ་མེད་པའི་ཁྱད་ཆོས་ཅན་གྱི་མགོན་པོ་ཆེན་པོ་བཞི་རེད། They are actually ད་དེ་མ་ཡིན་པའི་མགོན་པོ་དེ་གཞན་དག་མགོན་པོ་ཕྱག་དྲུག་གི་རྣལ་འབྱོར་མགོན་མགར་ཟེར་ཡག་འདྲ་པོ་དང་། ཨ་ནི་དགྲ་མེད་པའི་བཀྲ་ཤིས་དང་ལེགས་ལྡན་མགོན་པོ་དང་འཆི་བདག་འདི་རེད་བ། འོ། དེ་གྲས་ལ་གསལ་བཏབ། སོ་སོའི་ཤན་པ་དེ་གསལ་བཏབ་ཆོག་གི་ཡོད་རེད། ད་སོ་སོའི་འདོད་པ་ཅན་མགོན་པོ་ཕྱག་དྲུག་པ་བསྟེན་མཁན་ཚོ་ཡིན་ནའི་དེའི་ནང་གསེས་ཀྱི་ཕྱག་དྲུག་དེ་ལ་ཡང་རྣལ་འབྱོར་མི་འདྲ་བ་ཚེ་སྒྲུབ་བྱེད་དགོས་ན་མགོན་བྱང་ཚེ་ལྷ་ཡོད་རེད། ཚེ་དཔལ་འདི་ནི་མི་འདི་ཡོད་རེད། མགོན་པོ་དབང་རྒྱལ་ཡོད་རེད། མགོན་པོ་དབང་སྡུད་ཡོད་རེད། མནན་པའི་ཡོད་རེད། བླ་མགོན་དབྱེར་མེད་ཡོད་རེད། དེ་འདྲ་ག་རེ་དགོས་དགོས་གསལ་བཏབ་ཆོག་13ཡིན་གཅིག་མིན་གཅིག་མ་ཚང་ནའི་འགྲིག་གི་རེད། མགོན་པོ་ཞལ་ལ་ཡང་རྣལ་འབྱོར་17ཡོད་རེད། མི་འདྲ་བ་ཞིག་གིས། ད་དེ་ཚོ་གང་ག་ལ་གསལ་བཏབ་དགོས་ཡ་ཡོད་མ་རེད། སོ་སོའི་ངོ་ཤེས་པ་དང་སོ་སོས་བསྟེན་དགོས་ཡ་ཡོད་ནི་དེ་ལྟར་མེད་ནི་གཅིག་པ་རེད། མགོན་པོ་ཞལ་ཁོ་རང་གསལ་བཏབ་གཅིག་པ་རེད། ཕྱག་དྲུག་གསལ་བཏབ་བཞག་ཀྱང་གཅིག་པ་རེད། So ད་མགོན་པོའི་རིགས་སུ་གཏོགས་པ་དུ་གསལ་བཏབ་ཡ། ད་རྣམ་སྲས་ཀྱི་ཟུར་དེ་ནས་ཕར་བྱས་ནས་དམག་ཟོར་མ་དང་། ཨ་ནི་དུར་ཁྲོད་བདག་མོ། ལྕམ་སྲིང་། ད་སོ་སོའི་ངོ་ཤེས་པའི་འཇིག་རྟེན་ལས་འདས་པའི་སྲུང་མ་ཚོ་གསལ་བཏབ་དགོས་རེད། ད་ཕ་ལམ་ཐོག་དཀོན་མཆོག་གསུམ་གྱི་གྲས་ལ་ཡོད་ཚད་དེ་གསལ་བཏབ་དགོས་མ་རེད། ཐེག་པ་ཆེན་པོའི་བའི་འཕགས་པའི་དགེ་འདུན་དང་མ་གཏོགས་ཐེག་དམན་གྱི་འཕགས་པ་ཚོ་གསལ་བཏབ་དགོས་མ་རེད། ཉན་ཐོས་རང་རྒྱལ་རང་རྒྱུད་པ་ཡོད་མ་རེད་དེ། ད་གི་རང་རྒྱལ་12ཉན་ཐོས་12ཟེར་དཔའ་བོ་མཁའ་འགྲོ་སྐུ་བསྟོད་དེ་ཡོད་ཡ་དེ་སྤྲུལ་པའི་ཉན་ཐོས་དང་རང་རྒྱལ་རེད། གནས་བརྟན་16ཟེར་ཡ་མཆོག་ཟུང་བརྒྱད་ཟེར་ཡ་འདྲ་པོ་རང་རྒྱལ་12ཟེར་ཡ་དེ་ཚོ་སངས་རྒྱས་ཀྱི་སྤྲུལ་པ་རེད། སྲུང་མ་ཁོ་རང་སངས་རྒྱས་ཡིན་ནའི་པའི་ཚུལ་བཟུང་ཡ་འཇིག་རྟེན་པའི་ཚུལ་བཟུང་བསྡད་མཁན་ཚོ་ཚོགས་ཞིང་ལ་བཀོད་རྒྱུ་ཡོད་མ་རེད། སྔས་མ་གཅིག་གིས་ལམ་རིམ་ཚོགས་ཞིང་ཅིག་བྲིས་ནས་སྲུང་མའི་གྲས་ལ་གནས་ཆུང་ཆོས་སྐྱོང་བྲིས་བཞག་པ་རེད། ཕུར་ལྕོག་ཡོངས་འཛིན་ངག་དབང་བྱམས་པ་རིན་པོ་ཆེ་སྐུ་མདུན་ལ་ཡ་རབ་གནས་ལ་འཁེལ་འགྲོ། ཁོང་གིས་ཡག་པོ་ཅིག་གཟིགས་ནས་ཡ་གསུངས། འདི་ཡི་ཚབ་ལ་ནོར་བུ་ཅིག་བྲིས་བཞག་ན་ཡག་པོ་མེད་འགྲོ་གསུངས་པ་རེད། བྱས་ཙང་ཁོ་རང་དགའ་པོ་བྱུང་ཙང་བྲིས་པ་རེད་ཟེར། དེ་ལ་དགའ་ཙང་དགའ་ན་ནོར་བུ་ལ་དགའ་གི་རེད་པ། དེ་ལས་ཀྱང་ཡག་གི་རེད་དགོངས་པ་རེད། ང་ད་དེ་འདྲ་ཅིག་བྱས་ཚོགས་ཞིང་དེ་འདོད་ལ་དེ་རེད་ཟེར་སྟབས། ད་ཚོགས་ཞིང་རེ་རེ་བཞིན་དུ་ཡང་པས་ཡག་པོ་བྱས་ན་ནི། པས་སྐུ་ཡི་འོད་ཟེར་ཞིང་ཁམས་ཀུན་འགེངས་པར་འཕྲོས་པ། ཞིང་ཁམས་ཐམས་ཅད་སྐུ་ལ་རྫོགས་པ། སྐུ་ཡི་ཞིང་ཁམས་ཐམས་ཅད་ལ་མཆོད་པ། དེ་འདྲ་ཅིག་བསམ་གཏོང་དགོས་དེ་ང་ཚོ་བློ་ལ་འཆར་ཐུབ་ཀྱི་ཡོད་མ་རེད། མདུན་ལ་བླ་མ་འདྲ་པོ་རྗེ་བདག་ཉིད་ཆེན་པོ་འདྲ་པོ་གཅིག་བསམ་བློ་གཏོང་ནས་སྐུ་ཡི་པའི་བ་སྤུ་ཁུང་བུ་རེ་རེ་ན་ཞིང་ཁམས་ཡོངས་སུ་རྫོགས་པ་པའི་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་ཚང་བསྡད་མཁན། འོད་ཟེར་རེ་རེ་གི་ནང་ལ་ཡང་སངས་རྒྱས་ཀྱི་ཞིང་ཁམས་ཡོངས་སུ་རྫོགས་པ་ཡོད་བསྡད་མཁན། ཞིང་ཁམས་རེ་རེ་ནང་ལ་ཡང་པའི་རྗེ་རིན་པོ་ཆེའི་སྐུ་རེ་རེ་ཡོད་བསྡད་མཁན། སངས་རྒྱས་ཡིན་ན་ད་ག་ནང་བཞིན་སྐུ་ཡོད་མཁན། སྐུ་ཡོད་པ་ནང་བཞིན་འཁོར་བྱང་ཆུབ་སེམས་དཔའ་ཚོ་ཡོད་བསྡད་མཁན། དེའི་འཁོར་ལ་སེམས་ཅན་ཚོ་ཡོད་བསྡད་མཁན། མདོར་ན་འཁོར་འདས་སངས་རྒྱས་དང་སེམས་ཅན་གྱི་ཞིང་ཁམས་ཚང་མ་ལ་སྐུ་ཡིས་ཁྱབ་བསྡད་པ། སྐུ་པའི་ཞིང་ཁམས་ཚང་མ་ཡང་སྐུ་ལ་རྫོགས། སྐུ་གཅིག་གིས་ཡང་པའི་ཞིང་ཁམས་ཚང་མ་ལ་ཁྱབ་བསྡད་པ་ཟེར་ཡ་དེ་སངས་རྒྱས་ཀྱི་སྤྲུལ་པའི་ཆོ་འཕྲུལ་ཡང་ང་ཚོའི་བློ་ལ་འཆར་ཐུབ་ཡ་དང་ཟེར་ཡ་ཡོད་མ་རེད་བ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་དང་། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། So actually ག་རེ་ཟེར་ཐམས་ཅད་བ་སྤུ་ཁུང་གསལ་བར་སྟོན་ཟེར་ཡ་དེ་ཚོ་གཅིག་པ་རེད། དེ་འདྲའི་བསམ་བློ་གཏོང་ཐུབ་ན་ཡག་པོ་ཡོད་རེད། ཚོགས་ཞིང་སྤྱན་དྲངས་ཚར་ནས་ཚོགས་མ་བསགས་གོང་ལ་ཁྲུས་གསོལ་གཏོང་ན་ཡག་པོ་ཡོད་རེད། མཚམས་མཚམས་ཁྲུས་གསོལ་གཏོང་ཆོག་རེད། ཡིན་ནའང་འདི་ནང་ལ་འཇུག་ཐུབ་ལ་མ་གསལ་ཙང་དུས་རྒྱུན་ནི་མི་དགོས་རེད། ད་ཚོགས་བསགས་དངོས་གཞི་ལ་བདུན་རྣམ་དག་གི་སྒོ་ནས་ཚོགས་བསགས། ཕྱག་འཚལ། མཆོད་པ་ཕུལ། བཤགས་པ་བྱེད། ཟེར་ཡ་འདྲ་པོ། སྐྱབས་འགྲོ་བྱེད། སེམས་བསྐྱེད་བྱེད། རྗེས་སུ་ཡི་རང་བྱེད། འོ་ད་དེ་འདྲ་གི་བདུན་རྣམ་དག་གི་སྒོ་ནས་ཚོགས་བསགས། དང་པོ་ཕྱག་འཚལ། And so forth. ད་བདུན་རྣམ་དག་བྱས་ནས་ཡན་ལག་བདུན་པ་བྱས་ནས་ད་འདི་ལ་ཡན་ལག་བདུན་པ་ཡོད་རེད། གཞན་དུས་རྒྱུན་བདུན་རྣམ་དག་ལ། ཆོས་འཁོར་བསྐོར་བ་བསྐུལ་བ་དང་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་གཉིས་ཡོད་མ་རེད། སྐྱབས་འགྲོ་སེམས་བསྐྱེད་གཉིས་ཚུར་རྒྱག་དགོས་རེད། བདུན་རྣམ་དག་ད་རེས་འདི་ལ། ཆོས་འཁོར་བསྐོར་བ་དང་མྱ་ངན་ལས་མི་འདའ་གསོལ་བ་བཏབ་པ་གཉིས་ཡོད་རེད། དུས་རྒྱུན་འཇིགས་བྱེད་དང་དེ་ཚོ་ལ་མེད་པའི་རྒྱུ་མཚན་དེ་མདུན་ལ་གསལ་བཏབ་ཡ་ཚོགས་ཞིང་དེ་ལོངས་སྤྱོད་རྫོགས་པའི་སྐུ་ཡིན་ཙང་། ལོངས་སྐུ་ལ་ཆོས་མ་གསུངས་པའི་སྐབས་ཡོད་མ་རེད། དེ་ཡིན་ཙང་ཆོས་གསུང་རོགས་ཞུ་མི་དགོས་ངེས་དེ་རེད། མྱ་ངན་ལས་འདའ་བའི་དུས་ཡོད་མ་རེད། མྱ་ངན་ལས་འདའ་ཡ་མེད་པ་ནམ་མཁའ་མ་ཟད་ཀྱི་བར་དུ་མྱ་ངན་ལས་འདའ་ཡ་མེད་པ་ཡིན་ཙང་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་མི་དགོས་པ་རེད། ད་རིང་ཡང་འདི་གསོལ་བ་བཏབ་ལུགས་ཅིག་ཡོད་ཡིན་པ་རེད། So དེ་ཡིན་ན་དང་པོ་ཕྱག་འཚལ་བ་དེ། ཕྱག་འཚལ་བ་དེ་ལ། ཕྱག་འཚལ་ལོ་ཟེར། ཕྱག་འཚལ་བའི་དོན་ག་རེ་ཟེར་དུས་ཡང་ང་ཚོ་ཕྱག་འཚལ་དུས་པའི་ཐེ་ཚོམ་ལོང་ངེ་འདྲ་པོ་མ་བྱས་པ་བྱས་ནས་ཕྱག་འཚལ་ཡ་དེ་ལ་ཕན་ཡོན་ཡོད་པ་བྱེད་དགོས་རེད་དང་། ཕྱག་འཚལ་ལ་ཕན་ཡོན་ཡོད་པ་ལ་ལུས་ངག་ཡིད་གསུམ་འཇུག་པ་གཅིག་གིས་ཕྱག་འཚལ་དགོས། ལུས་ཀྱི་སྒོ་ནས་ཕྱག་འཚལ། ངག་གི་སྒོ་ནས་བསྟོད་པའི་ཚིག་བཏོན། ཡིད་ཀྱི་སྒོ་ནས་དད་པ་བྱེད། དེ་གསུམ་འཛོམས་དགོས། ལུས་ངག་ཡིད་གསུམ། ཕྱག་འཚལ་ལོ། ཕྱག་འཚལ་ལོ་ཟེར་ཡ་དེ། འཚལ་ལོ་ཟེར་དུས་ང་ལ་འདོད་ཀྱི་འདུག་ཅེས་པ་རེད། ང་དེ་དགོས་ཀྱི་འདུག་ཟེར་ཡ་གི་ཚོད་ཅིག་རེད་པ། འཚལ་ལོ་འཚལ་ལོ་ཟེར་ཡ་དེ། ཕྱག་ཟེར་ཡ་ག་རེ་ཟེར། ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་རེད། མཆོག་གི་དངོས་གྲུབ་ལ་ཕྱག་རྒྱ་ཆེན་པོ་ཟེར་བ་རེད། སྤྱིར་ཕྱག་རྒྱ་ཆེན་པོ་ཟེར་མཁན་དེ་ལ། སྟོང་ཉིད་ལ་ཕྱག་རྒྱ་ཆེན་པོ་ཟེར་བ་རེད། བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་བ་རེད། སྟོང་ཉིད་ཙམ་མ་ཡིན་པའི་ཕྱག་རྒྱ་བཞི་ཡོད་རེད། བཀའ་རྟགས་ཀྱི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། སྤྱོད་པ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། ཕྱག་རྒྱ་མིང་དེ་མང་པོ་ལ་བཏགས་པ་རེད། ང་རང་ཚོའི་པའི་ཞེ་ས་འདྲ་པོ་ཞུ་ནས་ཡ་དཔོན་པོ་དང་རྒྱལ་པོའི་དམ་ཕྲུག་ལ་ཕྱག་རྒྱ་ཟེར་གི་རེད། འོ་དེ་འདྲ་ཡིན་ཙང་ཕྱག་རྒྱ་རེད། འདིར་ཕྱག་རྒྱ་སྤྱིར་བཏང་ཕྱག་རྒྱ་དེ་སྟོང་ཉིད་ལ་གོ་དགོས་ཡ་དེ་ག་རེ་རེད་ཟེར་ན། སྟོང་པ་ཉིད་དེ་ཆོས་ཐམས་ཅད་ལ་རྒྱས་འདེབས་བྱེད་མཁན་དེ་རེད། ཆོས་ཐམས་ཅད་ལ་སྟོང་པའི་རྒྱས་ཐེབས་དེ་ཡོད་རེད། སྟོང་པ་ལས་མི་འདའ་བ་རེད། སྟོང་པ་མ་ཡིན་པའི་ཆོས་ཡོད་མ་རེད། ད་ག་ནང་བཞིན་རྒྱལ་པོའི་ཐེལ་ཙེ་ཡོད་པའི་གཞུག་གུ་འབངས་མི་སེར་གྱི་རྒྱལ་པོའི་བཀའ་ལས་མི་འདའ་བ་རེད། མི་འདའ་བར་བྱེད་པའི་ཕྱག་རྒྱ་རེད། ད་ད་ལྟ་ཕྱག་འཚལ་ལོ་ཕྱག་རྒྱ་ལས་ཡིན་རྒྱུ་ཕྱག་རྒྱ་ཆེན་པོ་ཟེར་ནའི་འདི་ཕྱག་རྒྱ་ཆེན་པོ་མཆོག་དངོས་གྲུབ་ཟེར་གི་རེད། མཆོག་དངོས་གྲུབ་སངས་རྒྱས་ཀྱི་གོ་འཕང་རེད། འཚལ་ལོ་ཟེར་སངས་རྒྱས་གོ་འཕང་རང་གིས་འདོད་ཀྱི་འདུག་བསམ་དེ་ཡི་དོན་དུ་འཚལ་རེད། དེ་གནང་རོགས་གནང་འདོད་འདུག་རེད། ཕྱག་འཚལ་ལོ་ཟེར་ཡ་དེ། ད། གང་གིས་ཁྲིད་ཀྱི་བདེ་ཆེན་ནི། སྐད་ཅིག་ཉིད་ལ་གིས་ནི་ཐོབ་འགྱུར་བ་ཟེར་ན་ཉིད་ལ་བྱ་བ་གང་། བླ་མ་རིན་ཆེན་ལྟ་བུ། རྡོ་རྗེ་ཅན་གྱི་ཞབས་པད་ལ་འདུད། ཟེར། ཞབས་པད་ལ་འདུད། གང་ལ་འདུད་ན་རྡོ་རྗེ་ཅན་གྱི་ཞབས་པད་མོ་ལ་འདུད། འདུད་པ་དང་ཕྱག་འཚལ་བའི་དོན་དག་གཅིག་པ་རེད་པ། འདུད་ཟེར། རྡོ་རྗེ་ཅན་ཞབས། རྡོ་རྗེ་ཅན་ཞབས་ཟེར་དུས་རྡོ་རྗེ་ཅན་ཟེར་དུས་རྡོ་རྗེ་འཆང་རེད། རྡོ་རྗེ་འཆང་གི་ཞབས་ཀྱི་པད་མོ་ལ་བསྟོད་ཟེར་དུས་ཞབས་ལ་བསྟོད་པ་རེད། ཞབས་ལ་བསྟོད་ཟེར་ཡ་དེ་སྐུ་ཆ་དམའ་ཤོས་ཞབས་ལ་རང་གི་པའི་ལུས་ཀྱི་ཆ་མཐོ་ཤོས་མགོ་གི་བསྟོད་རྒྱུ་ཡིན་ཙང་པའི་ཞབས་ཀྱི་རྡུལ་ཡན་ཆད་ནས་མགོ་ལ་ལེན་ཡག་གི་པའི་གུས་ཞབས་ཧ་ཅང་གི་པའི་དད་གུས་ཆེན་པོའི་གུས་ཞབས་རེད། རྡོ་རྗེ་ཅན་ཞབས་པད་ལ་འདུད། ཨ་ནི་རྡོ་རྗེ་ཅན་དེ་ག་འདྲ་རེད་ཟེར་ན། གང་གིས་ཁྲིད་ཀྱི་བདེ་ཆེན་སྐད་ཅིག་ཉིད་ཐོབ་འགྱུར་བ། བླ་མ་རིན་ཆེན་ལྟ་བུ་ཟེར། བླ་མ་རེད། བླ་མ་དེ་ག་འདྲ་རེད་ཟེར་ན་རིན་པོ་ཆེ་དབང་གི་རྒྱལ་པོ་ལྟ་བུ་རེད་ཟེར། བླ་མ་རིན་ཆེན་ལྟ་བུ་ཁོ། རིན་པོ་ཆེ་དབང་གི་རྒྱལ་པོ་ལྟ་བུ་ཡིན་ལུགས་ག་རེ་རེད་ཟེར་ན། རིན་ཆེན་དབང་གི་རྒྱལ་པོ་ཡོད་ན་ནད་མེད་པ་དང་རིམས་སེལ་བ་དང་ཚ་བ་དང་གྲང་བ་སེལ་བ་དང་ཚེ་འདིའི་འདོད་དོན་སྒྲུབ་པ་སོགས་དགོས་པ་མང་པོ་ཡོད་རེད། བླ་མ་ལ་བརྟེན་ནས་ཡང་པའི་སངས་རྒྱས་ཀྱི་གོ་འཕང་དེ་པའི་སྐད་ཅིག་ཉིད་ལ་པའི་ཐོབ་པར་མཛད་པ་ཡིན་ཙང་རིན་ཆེན་དབང་གི་རྒྱལ་པོ་བརྒྱ་འགྱུར་སྟོང་འགྱུར་ལས་ལྷག་ཙམ་ཞིག་གི་ཡོན་ཏན་དེ་འདྲ་ཅིག་ཡོད་རེད་ཟེར་ནས་ཨ་ནི་དོན་དག་དེ་འདུག་སེ་བཤད། So དེ་འདྲ་བཤད་ན་ནི་མ་གཞི་གཞུང་གི་མགོ་མ་སྒྲིལ་སྟངས་དེ་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་རེད། གཞུང་གི་མགོ་མ་སྒྲིལ་ལུགས་དེ་ལ་ཚིག་འགྲེལ་རྒྱག་ལུགས་དེ་ལ་སྦལ་པའི་འགྲོས་ཀྱི་འཆད་ཚུལ། རུས་སྦལ་གྱི་འགྲོས་ཀྱི་འཆད་ཚུལ། སེང་གེ་ལྟ་སྟངས་ཀྱི་འཆད་ཚུལ་གསུམ་ཡོད་རེད། So ད་དེ་ཚོ་ཨ་ལི་ཁོང་ཚོ་ལ་བཤད་ཡ་ཡོད་མ་རེད། དགེ་བཤེས་ཚོ་གིས་མཁྱེན་དགོས་རེད་མ་གཏོགས། སེང་གེ་ལྟ་སྟངས་འཆད་ཚུལ་ཟེར། སེང་གེ་ཞོགས་ཀས་ཡར་སད་ཡོང་དུས། གཉིད་མ་གོམ་པ་པོ་མ་འགྲོ་གོང་ལ། ཡི་གེ་གངས་རི་རྩེ་ནས་མར་འགྲོ་འགྲོ་འགྲོ་བྱས་མིག་གིས་ས་མི་འདི་མ་ས་མིག་གི་མཐའ་ཡན་ཆད་ཅིག་ལྟ་གི་ཡོད་རེད། ཨ་ནི་མར་འགྲོ་གི་ཡོད་རེད། ད་ནང་བཞིན་གཞུང་བཤད་ལུགས་གཅིག་ཡོད་རེད། རུས་སྦལ་འགྲོས་ཀྱི་འཆད་ཚུལ། རུས་སྦལ་གྱིས་ག་ཡི་ག་ཡི་མ་བྱས་པར་ཁོ་ར་བང་ཙག་ཙག་མར་གོམ་པ་པོ་ནས་འགྲོ་བཞག་གི་ཡོད་རེད། སྦལ་པ་འགྲོ་དུས་མཚམས་མཚམས་ལ་མཆོང་འགྲོ་གི་རེད། མ་ཚེ་མཆོང་མ་མཆོང་དེ་འདྲའི་ཅིག་བཤད་སྟངས་གཅིག་ཡོད་རེད། བྱས་ཙང་ཕྱག་འཚལ་ངས་ད་ལྟ་ཞུ་ཡ་དེ་སྦལ་པའི་འགྲོས་ཀྱི་འཆད་སྟངས་རེད། རྗེ་རིན་པོ་ཆེ་གི་གཞུང་གི་བཤད་པ་ཕལ་ཆེ་བ་འདི་འདྲ་ཡོད་རེད། ཕྱག་འཚལ་ལོ་ཞེས་དྲང་ངོ་གསུངས། གང་ལགས་ན་ཅི་ཅི་ཅི་འདྲ་དེ་ལ་འོ་དེ་ནི་ཡ་ཡ་ཡ་འགྲེལ་པ་ཡིན་དགོས་འདུག་ཡོང་། བྱས་ཙང་མཚམས་གཅིག་བཅད། ཨ་ནི་ཡ་འགྲེལ་པ་བྱས་དེ་ཚང་བཅུག་ཡང་གཅིག་ནི་ཨ་ཙི་ཅི་བྱས་འོ་དེ་འདྲ་ཞིག་འབྲི་ཡ་དེ་སྦལ་པའི་འགྲོས་ཀྱི་འཆད་ཚུལ་ཟེར་བྱས་ནས་གསེར་ཕྲེང་ནང་གཟིགས་དེ་ཕལ་ཆེར་དེ་འདྲ་ཡོད་རེད། གཞུང་གི་བཤད་ཚུལ་དང་། འགྲེལ་པ་སྔ་འགྲེལ་ཕྱི་འགྲེལ་གྱི་ཁྱད་པར་དང་དེ་ཚོ་ཡག་པོ་མ་མཁྱེན་ན། ད་ག་ཚད་ཀྱི་པའི་ཅིག་བཤད་བསྡད་ན་གཞུང་དོན་ལ་འགྲོ་དུས་ཁག་པོ། ཡང་དགེ་བཤེས་གཅིག་རྩ་སླེབས་དུས་པ་ཁོང་དེ་དགོས་མཁན་འདྲ་བོ་དེ་འདྲ་ཡོང་རྒྱུ་ཡོད་རེད། ད་ཨ་ལེ་དེ་ཚོ་ཁོང་ཚོ་ལ་བཤད་དགོས་མི་འདུག་ཕྱག་འཚལ་ལོ་གང་གི་དྲིན་དེ་བཞིན་ནི་ངས་རྟག་པར་རེ་ཞིག་བཤད་པར་དེར་ཤེས་ཀྱི་རེད། བླ་མ་གང་གི་དྲིན་བཀའ་དྲིན་ལ་བརྟེན་ནས་བདེ་བ་ཆེན་པོའི་སངས་རྒྱས་ཀྱི་གོ་འཕང་དེ་པའི་སྐད་ཅིག་གཅིག་ལ་ཐོབ་པར་འགྲོ། གཞན་སངས་རྒྱས་ཀྱི་གོ་འཕང་འདི་རེད། བསྐལ་པ་གྲངས་མེད་གསུམ་སྒྲུབ་དགོས་ཡ་དེ་བླ་མའི་བཀའ་དྲིན་ལ་བརྟེན་ནས་ཁྱུག་ཙམ་ཅིག་ཚེ་ཐུང་གཅིག་ལ་ཐོབ་པ་ཡིན་ཙང་དེ་སྐད་ཅིག་གཅིག་གི་ཚོད་རེད་པ་ཞིག་ལས་ཡོད་མ་རེད་བ། དེ་འདྲ་ལ་རྩོལ་བ་མཛད་པའི་རྡོ་རྗེ་ཅན་བླ་མ་རྡོ་རྗེ་འཆང་གི་ཞབས་ཀྱི་པདྨོ་ལ་ཕྱག་འཚལ་ལོ། སེམས་ལ་དེ་དྲན། ཁ་ནས་ཡོན་ཏན་དེ་བརྗོད། ལུས་ཀྱིས་གུས་པས་ཕྱག་འཚལ་བ་རེད་གསུངས་ཞུ་ཡ། ད་ཕྱག་འཚལ་ཕྱག་འཚལ་ཟེར་ཡ་དེ་སྐབས་ལ་འཁྲུལ་ནས་ཡང་པས་རང་ལྷ་ཟེར་བ་གི་ཕྱག་འཚལ་ཆོག་གི་ཨ་རེད་མ་རེད་ཟེར་ཡ་འདྲ་བོ། རང་ལྷ་ལ་བཞེངས་ཏེ་ཡོད་ཚར་ན་ལྷ་གི་ཕྱག་འཚལ་ཆོག་གི་མ་རེད་སངས་རྒྱས་རེད་བ་ཟེར་ཡ་འདྲ་བོ། དེ་འདྲ་གི་རྩོད་པ་ཡང་སྔན་མ་ཡོང་ཡ་ལུགས་སྲོལ་ཡོད་རེད། ལྷར་གསལ་བའི་ཕྱག་འཚལ་ཆོག་ཡ་གི་ཕྱོགས་ལས་ལྷག་ཅེས་ཐུགས་ཀ་ནས་མཆོད་ལྷ་སྤྲུལ་ནས་འཚལ་གི་རེད་མ་གཏོགས་ལྷ་ཡར་བཞེངས་ནས་འཚལ་ན་ནི། ཨ་ནི་རྡོ་རྗེ་འཇིགས་བྱེད་ཞེ་དགུ་ཕྱག་33ཕྱག་འཚལ་ས་རག་འདུག་ག་མ་རེད་བ། ཕྱག་འཚལ་མི་རུང་བ་ཡོད་ཀྱི་མ་རེད། ཡིན་ནའི་འཁྲུལ་གཞི་ཡོང་དགོས་ཡ་དེ་སྒྱུ་ལུས་འགྲུབ་ནས་རྟེན་ལ་ཕྱག་མི་འཚལ། གཟུངས་སྔགས་མི་འདོན་ཟེར་ཡ་ཅིག་ཡོད་རེད། རྡོ་རྗེ་བཟླས་པ་འགྲུབ་སོང་ན་སྔགས་བགྲང་མི་དགོས་ཟེར་ཕྲེང་བ་ཕར་བཞག་རླུང་འབྱུང་གནས་འཇུག་གསུམ་རྡོ་རྗེ་གསུམ་གྱི་གདངས་སུ་ཤར་བའི་རྡོ་རྗེ་བཟླས་པ་དེ་ངག་དབེན་སེམས་གསུང་རྡོ་རྗེ་ཏིང་ངེ་འཛིན་འགྲུབ་སོང་ན་ཨ་ནི་དབུགས་དེ་རྡོ་རྗེ་བཟླས་པ་རེད་མ་གཏོགས་བཟླས་པ་དེ་ལས་ལྷག་པ་ཅིག་སྔགས་བགྲང་གི་བཟླས་པ་ཡོད་མ་རེད་ཟེར་དུས་ཕྲེང་བ་བགྲང་ཡ་ཡོད་བགྲང་དགོས་ཡ་ཡོད་མ་རེད། སྒྱུ་ལུས་དེ་ཡི་གྲངས་ནི་ཡ་སྒྱུ་ལུས་འགྲུབ་སོང་ན་སྒྱུ་མའི་སྐུ་དེ་ལྷ་སྐུ་དངོས་གནས་དེ་རེད། ལྷ་སྐུ་དངོས་གནས་ལ་ལྡང་ཚར་ནས་ཕྱི་ལ་བཅུས་པའི་ལྷ་སྐུ་ཨ་ནི་བའི་ལྷ་སྐུ་དང་དེ་འདྲ་ལ་ཕྱག་མི་འཚལ་ཅེས་པ་རེད། དེ་རེད་དེ་ད་ནི་བཟོས་བཤད་དགོས་མི་འདུག་ཡང་ཁོ་ཚོའི་འཁྲུལ་གཞི་བཅས་སྐད་ཆ་མ་རུ་ཡིན། ཁོ་ཚོ་ཧ་གོ་མི་ཡོང་། བླ་མ་བརྒྱུད་པའི་དྲིན་ལན་ལ་བརྒྱུད་པ་མི་གསལ་བ་ཚོ་གླིང་སྐོར་འགྲོ་མི་ཆོག་ཟེར། དེ་འདྲ་ཡོད་རེད། མི་གསལ་བ་ཚོ་སྒྱུ་ལུས་འགྲུབ་ཀྱི་ཡོད་ཡོང་འདྲ་འདུག་ད་ཨ་ལི་ག་ཡིན་ན་ཕྱག་འཚལ་བའི་དོན་དེ་བྱས། ད་ཁ་ནས་གང་གི་དྲིན་གྱིས་ཟེར་ཡ་ཚིགས་བཅད་དེ་བཏོན་ཡ་དེ་བྱས། སེམས་ཀྱི་དད་པ་བྱེད་ཡ་དང་གཉིས་བྱས། རང་གི་ཐུགས་ཀ་ནས་ལྷ་མོ་དཔག་ཏུ་མེད་པ་སྤྲུལ་ནས་ཕྱག་འཚལ་ནས། ལྷ་མོ་སྤྲུལ་ནས་དེ་ཚོ་གི་བའི་ཁ་ནས་བསྟོད་དབྱངས་ཞུ། ཡིད་ཀྱི་ཁྱད་གཞི་གི་དད་པ་བྱས། ལུས་ཀྱི་ཕྱག་ཡན་ལག་ལྔ་ལ་ས་ཕོག་པའི་ས་ལ་ཕོག་པའི་ཡན་ལག་ལྔ་ས་ལ་གཏུགས་པའི་ཕྱག་འཚལ་བའི་མོས་པ་བྱས། པའི་ལུས་མང་པོ་ག་ཚད་སྤྲུལ་ནས་ཕྱག་དེའི་ཕན་ཡོན་ཡོད་རེད། གཞན་དོན་མཉམ་པའི་ལུས་སྤྲུལ་ཕྱག་འཚལ་ལོ་ཟེར་ཡ་གཅིག་པ་རེད། So ད་ཧེ་རུ་ཀ་དཔལ་དཔའ་བོ་ཆེ། རྣམ་དག་རྡོ་རྗེ་དབང་ཕྱུག་དང་། བརྗིད་ཆགས་ཁྱད་པར་ཆེ་རྣམས། རྡོ་རྗེ་ཕག་མོ་དེ་ལ་འདུད་ཟེར་དུས་གཙོ་བོ་ཡབ་ཡུམ་ལ་ཕྱག་འཚལ་བ་རེད། ཧེ་རུ་ཀ་དཔལ་དཔའ་བོ་ཆེ། རྣམ་དག་རྡོ་རྗེ་དབང་ཕྱུག་དང་ཟེར་དུས་གཙོ་བོ་ཧེ་རུ་ཀ་རེད། བརྗིད་ཆགས་ཁྱད་པར་ཆེ་རྣམས་ཀྱི། རྡོ་རྗེ་ཕག་མོ་དེ་ལ་འདུད་ཟེར་དུས་ཡུམ་རྡོ་རྗེ་ཕག་མོ་རེད། ཧེ་རུ་ཀ་ཟེར་ཡ་དེ་དོན་རེད། ཨ་ལི་དེ་ཅི་སོང་། ཧེ་རུ་ཀ་ཟེར་ཡ་དོན་དག་དེ་ཁྲག་འཐུང་བྱས་པ་རེད། ཁྲག་འཐུང་། ཁྲག་ལ་རོལ་པ། ཁྲག་ལ་དགྱེས་པ། ཁྲག་འཐུང་ཟེར་ཡ་དེ་ཧེ་ཞེས་པ་དགྱེས་པའི་དོན་རེད། རུ་ཟེར་ཡ་དེ་རུ་དྲ་ཟེར་ཡ་ཁྲག་གི་མིང་རེད། ཀ་ཟེར་ཡ་ཀ་པཱ་ལ་གི་མིང་རེད། ཐོད་ཁྲག་ལ་རོལ་པ། ཐོད་པའི་ནང་གི་ཁྲག་ལ་དགྱེས་པ། ཤྲཱི་ཧེ་རུ་ཀ་ཟེར་དཔལ་རྡོ་རྗེ་ཐོད་ཁྲག་ལ་རོལ་པ་ཟེར། བཛྲ་ཤྲཱི་ཧེ་རུ་ཀ་ཟེར་དཔལ་རྡོ་རྗེ་ཐོད་ཁྲག་ལ་རོལ་པ་ཟེར། འོ་དེ་ཟེར་གི་རེད། So the ཐོད་ཁྲག་ཁོང་ལྟ་བུར་ཞིག་ཐོད་པའི་ནང་ལ་ཁྲག་ཅིག་འཐུང་གི་བསྡད་པ་དེ་མ་རེད་བ་དེ། རྡོ་རྗེ་ཐོད་ཁྲག་ལ་རོལ་ཟེར་ཡ་ཐོད་ཁྲག་ཟེར་ཡ་བདེ་སྟོང་གི་ཡེ་ཤེས་རེད་བ། ཐོད་པ་ཕྱི་དཀར་ནང་དམར་གཉིས་ཀྱི་བདེ་བ་དང་སྟོང་པ་མཚོན་པ་རེད། དེ་ནང་གི་ཁྲག་གི་བདེ་བ་ཆེན་པོ་མཚོན་པ་རེད། དེ་ལྟ་བུའི་དེ་ནི་བདེ་སྟོང་གཉིས་མཚོན་པའི་ཡེ་ཤེས་ལ་དུས་རྟག་ཏུ་ཐུགས་རོལ་པར་མཛད་པ་ཡིན་ཙང་བའི་བདེ་སྟོང་ཡེ་ཤེས་ལས་ལྡང་བའི་དུས་ཡོད་མ་རེད། པའི་ནམ་མཁའ་མ་ཟད་ནམ་མཁའ་མ་སྟོང་གི་བར་དུ་བདེ་སྟོང་ཡེ་ཤེས་ཀྱི་ཐུགས་རྒྱུད་ཟག་མེད་ཀྱི་བདེ་བའི་རོལ་ཅིག་བཞུགས་པ་ཡིན་ཙང་སངས་རྒྱས་ཀྱི་ཐུགས་ཀྱི་གཙོ་བོ་ཡང་བདེ་སྟོང་ཡེ་ཤེས་རེད། དེ་ཡིན་ཙང་བདེ་སྟོང་ལ་དུས་རྟག་ཏུ་རོལ་པ་ཡིན་པས་ན་ད་ནི་པའི་བདེ་སྟོང་ནི་རུ་ཁྲག་འཐུང་ཟེར། ཧེ་རུ་ཀ་དཔལ་ཧེ་རུ་ཀ་ཅེས་དཔལ་ལས་ཧེ་རུ་ཀ་དཔལ་དབང་ཕྱུག་ཆེ་ཟེར་ཡ་དེ་ཧེ་རུ་ཀ་དཔལ། ག་རེ་ཟེར། དཔའ་བོ་ཆེ་རེད། དཔའ་བོ་ཆེ་ཟེར་ཕྱི་ནང་སུ་གཞན་གསུམ་གྱི་བདུད་ལས་རྒྱལ་བ་ཡིན་པས་ན་དཔའ་བོ་ཆེ་བ་རེད། མི་ཕ་རོལ་པོ་བཅོམ་ཐུབ་མཁན་དེ་ལ་དཔའ་བོ་ཟེར་ཡོང་བ། ཁོང་གིས་བདུད་བཅོམ་པའི་ནང་ནས་ཕྱི་ནང་གསང་བའི་བདུད་གང་ག་བཅོམ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་སོང་བ་རེད། དེ་འདྲ་ཡིན་ཙང་ད་ན་ཧེ་རུ་ཀ་དཔལ་དཔའ་བོ་རྣམ་དག་རྡོ་རྗེ་དབང་ཕྱུག་དང་ཟེར། དབང་ཕྱུག་ནི་དབང་བསྒྱུར་བར་བྱེད་པ་ཡིན་པས་དབང་ཕྱུག་བོ་ཅེས་པ་རེད། པའི་འཁོར་འདས་ཀྱི་ཆོས་ཀུན་ལ་དབང་བསྒྱུར་བ་ཡིན་པས་མངའ་དབང་མཛད་པ་ཡིན་པས་ཆོས་དབང་ཕྱུག་བོ་ཅེས། བརྗིད་ཆགས་ཁྱད་པར་ཆེ་རྣམས་ཅེས་དེ་བས་བརྗིད་ཆགས་ཀྱི་བདེ་བའི་དུས་རྟག་ཏུ་རོལ་བར་མཛད་པ་ཡིན་པས་ན་རྡོ་རྗེ་ཕག་མོ་རེད། བརྗིད་ཆགས་ཀྱི་ཁྱད་པར་ཆེ་རྣམས་ཀྱི་རྡོ་རྗེ་ཕག་མོ། རྡོ་རྗེ་ཕག་མོ་གཙོ་བོ་ཡབ་ཡུམ་གཉིས་ལ་ཕྱག་འཚལ་བས་འཚལ་བྱས། ད་དེ་ནས་གནས་དང་ཉེ་བའི་གནས་དང་མ་རེད། ལགས་རེད་ལགས་རེད། གནས་དང་ཉེ་བའི་གནས་དང་བཞི་མདོ་དང་དུར་ཁྲོད་གནས་པ་ཡི་དཔའ་བོ་དཔའ་མོ་དབང་ལམ་དབང་ཕྱུག་མ་རེད་པས། དབང་ལམ་རེད། དཔའ་བོ་དཔའ་མོ་དབང་ཕྱུག་མ་རེད། དབང་ཕྱུག་མ་ཀུན་ལ་བདག་ནི་གུས་ཕྱག་འཚལ་དུས། གནས་དང་གཅིག་བྱས། ཉེ་བའི་གནས་དང་གནས་དང་ཉེ་བའི་གནས་དང་ཞིང་ཉེ་བའི་ཞིང་། མདོ་དང་དུར་ཁྲོད་ནི་མདོ་བ་ཉེ་བའི་མདོ་བ། དུར་ཁྲོད་ཉེ་བའི་དུར་ཁྲོད་བྱས་ནས། གནས་དང་ཉེ་བའི་གནས་དང་ཞིང་མདོ་དང་དུར་ཁྲོད་གནས་པ་ཡི། འོ་ད། གནས་ཉེ་བའི་གནས། མདོ་བ། འདིར་འདོད་གཏོགས། འདོད་གཏོགས་དང་ཉེ་བའི་འདོད་གཏོགས་གཉིས་བཅས་10ཡོད། ད་10པོ་དེ་ནང་ལ་བའི་ཡོད་པའི་དཔའ་བོ་དང་དཔའ་མོ་རྣལ་འབྱོར་མ་ཟེར་10པོ་དེ་ཡུལ་24དེར་འདུས་ཡོང་བ་རེད། ཡུལ་24པོ་དེ་ཚུར་འདུས་ཡོང་ན་གནས་བཞི་རེད། ཉེ་བའི་གནས་བཞི་རེད། དེ་མིན་ཚུར་ལ་གཉིས་གཉིས་གཉིས་བྱས་ནས་ཡུལ་24འདི་གནས་10ནང་འདུ་བ་རེད། གནས་10པོ་དེའི་ནང་ལ་མ་པ་ཡུལ་24གི་དཔའ་བོ་དང་མཁའ་འགྲོ་མ་ཚོ་ནང་མ་འདུས་མཁན་གྱི་སྤྱིར་བཏང་གི་དཔའ་བོ་ མཁའ་འགྲོ་ཅིག་མེད་གསུང་གི་ཡོད་རེད། པའི་སངས་རྒྱས་ཐམས་ཅད་དེ་ནང་ལ་འདུས་ཏེ་ཡོད། དོན་དུ་ཡང་ཉིད། ད་སངས་རྒྱས་ཐམས་ཅད་འཁོར་ལོ་སྡོམ་པའི་ལྷ་ཚོགས་ཀྱི་ངོ་བོ་ལ་འདུས་ཏེ་ཡོད་པ་ཡིན་ཙང་། འཁོར་ལོ་སྡོམ་པ་གཙོ་འཁོར་ལ་བསྟོད་པ་བྱས་པའི་སྐབས་དེ་གཙོ་འཁོར་གྱི་སངས་རྒྱས་བྱང་སེམས་ཚང་མ་ལ་བསྟོད་པའི་དོན་ལ་འགྲོ། ཕྱག་འཚལ་བའི་དོན་ལ་འགྲོ། ཐུགས་རྒྱུད་ཡང་གཅིག་པ་རེད། འོ་དེ་འདྲ་ཡིན་ཙང་ཚང་མ་ལ་གོ་ཆོད་སོང་བ་རེད། ད་དོན་དག་ངས་བཤད་པ་ནང་བཞིན་ཚིག་འགྲེལ་དེ་ཚོ་ཤེས་ཀྱི་འདུག་ནི་དེ་དྲན། དེ་འདྲ་ཅིག་མ་ཤེས་ནས་པའི་སྐྱབས་གསུམ་ཀུན་འདུས་པའི་ཡོན་ཏན་ཅན་དེ་ཡོན་ཏན་གྱི་ཕུང་པོ་ཆེན་པོ་པའི་གཙོ་འཁོར་ཡོངས་རྫོགས་པའི་ངོ་བོ་གཅིག་པ་གང་ག་ལོག་པའི་ཡོན་ཏན་གྱི་ཕུང་པོ་ཅན་ཡིན་བསམ་པ། ཡོན་ཏན་ཅན་པའི་ཡོན་ཏན་ཆེ་ཆུང་མེད་པ་གང་ག་ལོག་ཡོན་ཏན་རྫོགས་བསྡད་པ། སྤངས་རྟོགས་ཡོན་ཏན་རྫོགས་བསྡད་པ། སྐྱབས་གནས་མཐར་ཐུག་དེ་ལས་གཞན་པ་རེ་ས་ལྟ་ས་རྩ་བ་ཉིད་ནས་མེད་མཁན། འོ་དེ་ལ་གསོལ་བ་ཅིག་བཏབ་ཀྱི་ནི་བསླུ་བ་མེད་མཁན་དེ་འདྲ་ཅིག་ཡིན་བསམ་པ་རེ་བ་བྱས། དད་གུས་ཀྱི་དད་པའི་སྒོ་ནས་སེམས་ཀྱི་དད་པ་བྱས། ཁ་ནས་གང་གི་དྲིན་གྱིས་དེ་བཞིན་ཟེར་ཡག་གི་བསྟོད་པ་བརྗོད་པའི་ཚིག་དེ་ཚོ་བཏོན། ཡིད་ཀྱི་སྤྲུལ་པ་དེ་ལ་ཡིད་རང་གི་ལུས་མང་པོ་སྤྲུལ་ནས་ལུས་དེ་ཚོ་བཀོད་པའི་ཕྱག་འཚལ་གྱི་ཡོད་པའི་དམིགས་པ་བྱས་ནས་ཕྱག་འཚལ། དོན་དག་དེ་འདྲ་ཅིག་བྱས་ནས་ཨ་ནི་ཕྱག་འཚལ་ཡག་དེ་རེད། ཕྱག་འཚལ་མཁན་ལུས་སྤྲུལ་ཕར་སྤྲུལ་པ་དེ་ཚུར་བསྡུ། ད་རང་བདག་གི་སྔས་མ་འོད་ཟེར་གྱི་ཞིང་ཁམས་ཚང་མ་ཁྱབ་ནས་ཚོགས་ཞིང་སྤྱན་དྲངས་པ་ཡིན་པ་དང་འདྲ། འོད་ཟེར་ཚུར་བསྡུ། འོད་ཟེར་རང་གི་སྙིང་དབང་ལ་ཐིམ་པར་གྱུར་བྱས་པ་རེད། ཕྱག་འཚལ་བའི་ལུས་སྤྲུལ་བཞག་ཡོད་ནི་སྤྲུལ་པ་དེ་ཚུར་ཕྱག་འཚལ་ཚར་ནས་ཚུར་བསྡུ། ད་མཆོད་པ་ཕུལ་དགོས་རེད། མཆོད་པ་ཕུལ་བ་ལྷ་མོ་དཔག་ཏུ་མེད་པ་སྤྲུལ་ནས་པས་གཅིག་གཉིས་ཙམ་མ་ཡིན་པའི་པས་ལྷ་མོ་ནམ་མཁའི་ཁམས་གང་འདྲ་བོ་སྤྲུལ་ནས་ཕུལ་དགོས་རེད། ཁྱོད་ལ་ཁ་གསལ་དེ་འདི་ན་ཁ་གསལ་པོ་ཡོད་རེད། གཞན་པ་ཚོ་ལ་ཞིབ་པོ་མི་ཡོང་། འདི་ན་ལ་རང་གི་ཐུགས་ཀའི་ཧཱུྃ་ལས་བྱུང་བའི་མཆོད་པའི་ལྷ་མོ་མེ་ཏོག་མ་དཀར་མོ། བདུག་སྤོས་མ་དུད་ཁ། དུད་ཁ་ཟེར་མཁན་དེ་ནག་པོ་རང་མིན་པ་ཅིག་གི་དུ་བའི་མདོག་རེ་ཅིག་ལ་ཟེར་གི་རེད་དང་དུད་ཁ། མར་མེ་མ་དམར་སེར། བྱུག་པ་མ་ལྗང་གུ། ཞལ་ཟས་མ་སྣ་ཚོགས་མདོག་བྱས་པ་རེད། དེ་ཉེར་སྤྱོད་ལྷ་མོ་ལྔ་དེ་རེད། ད་རོལ་མོ་མ་དང་མཆོད་ཡོན་ཞབས་བསིལ་གཉིས་ཀས་བཤད་མི་འདུག་བ། མཆོད་ཡོན་ཞབས་བསིལ་གཉིས་མེ་ཏོག་མ་གི་ཡར་མཚོན་ནས། དང་པོ་མེ་ཏོག་མ་དཀར་མོ་བྱས་པ་རེད་བ། དེ་ན་མེ་ཏོག་མ་དཀར་མོ་གི་མཆོད་ཡོན་མ་ཡང་དཀར་མོ་ཞབས་བསིལ་མ་ཡང་དཀར་མོ་གཉིས་པོ་དེ་དཀར་མོ་ཡིན་པ་དེ་ཡར་མཚོན་པ་ཡིན་གསུང་གི་ཡོད་རེད། ཞལ་དང་བྱིན་པ་གཉིས་ནི་ཞབས་ཀྱི་བར་དཀར་པོ་ཟེར་བའི་སྣ་ཚོགས་མདོག་ཟེར་མཁན་དེ་ཁྲ་ཁྲ་བར་གང་ཡོང་ཡོང་མ་རེད། ཀུན་རིག་གི་བྱང་ཆུབ་པའི་ལྷ་ནང་བཞིན་བྱིན་པ་ནི་གཉིས་དང་ཞལ་འདི་ལ། བྱིན་པ་གཉིས་ནི་ཞལ་གྱི་བར་དཀར་པོ་ཟེར་དུས་ཞལ་གྱི་བར་དང་བྱིན་པ་གཉིས་ཀྱི་བར་དུ་སྐུ་མདོག་དཀར་པོ་བྱས། She's multicolored. ཞབས་ནི That means ཞབས་ནི་བྱིན་པ་གཉིས་ཀྱི་བར་དཀར་པོ། Multicolor means. ཞལ་གྱི་འོག་ནས་སྐེད་པའི་བར་དུ་དམར་སྐྱ། And ཞལ་གྱི་འོག་ད་སྐེ་ཚལ་མ་རེད། དེ་མ་སྐེད་པ་མ་རེད་བར་དུ་དམར་སྐྱ། སྐེད་པའི་བར་དུ་དེ་དང་ཕྱག་གཉིས་སྔོ་སྐྱ། བརླ་གཉིས་སེར་སྐྱ། ད་གཞན་པ་ལྷག་བསྡད་པ་གང་ག་ལ་སྔོ་སྐྱ་ཡིན་ཟེར་བ་རེད། དེ་ཀུན་རིག་ནང་ལ་ཡོང་བ། བྱང་ཕྱོགས་ཀྱི་ལྷ་གང་ག་ལོ་ད་ག་རེད། ད་རོལ་མོ་མ་དེ་ལ་ཞལ་ཟས་མ་གི་མ་མཚོན་པ་ཡིན་གསུང་ཡ་ཡོད་རེད། ཡང་ཁྲ་ཁྲ་བྱས། རོལ་མོ་མ་དེ་ཞལ་ཟས་མ་གི་མི་མཚོན། མི་གི་སྒྲ་རྡོ་རྗེ་མ་གི་ཡར་མཚོན་དགོས་ཟེར། སྒྲ་རྡོ་རྗེ་མ་དང་རོལ་མོ་མ་ནི་གཅིག་པ་རེད་ཟེར། སྔོན་པོ་རེད་གསུང་གི་ཡོད་རེད། འོ་དེ་འདྲའི་སྐྱ་ནི་འདི་ནི་ཞལ་ག་ཚད་ཟིན་འདུག་རོལ་མོ་མ་སྣ་ཚོགས་མདོག་ཅན་དུ་མ་ཕྱག་བཞི། དང་པོ་གཉིས་ཀྱིས། དང་པོ་གཉིས་ཀྱིས་རྡོར་དྲིལ་དང་རྡོར་དྲིལ་དང་། རྡོ་རྗེ་དང་དྲིལ་བུ་རེད་པས། ལ་རེད། རྡོ་རྗེ་དྲིལ་བུ་ཁྱེར། ལྷག་མ་གཉིས་ཀྱིས་རང་རང་གི་མེ་ཏོག་སོགས་མཆོད་རྫས་ཀྱི་གང་འཛིན་པ་རེད་པས། ལ་རེད། ད་ཕྱག་བཞི་ཡོད་པའི་བསམ་བློ་གཏོང་ནི་དེ་རེད། གནས་སྐབས་ཕྱག་བཞི་བསམ་བློ་མ་འཁོར་གསལ་པོ་དགོངས་མཁན་ཡིན་ན་ཨ་ལས་ཕྱག་གཉིས་བསམ་བློ་གཏོང་ཆོག་གསུང་གི་ཡོད་རེད། ཕྱག་བཞི་ང་ཚོ་གསལ་མ་གསལ་གང་ཡོད་མ་རེད། མ་དགོངས་པ་ལ་ཕྱག་བརྒྱ་དགོངས་དགོས་ནའི་ལས་སླ་པོ་རེད། ག་ཚད་དགོངས་དགོངས་རེད་དགོངས་མཁན། མཆོད་པའི་ལྷ་མོ་དེ་ཚོ་ཧ་ཅང་གི་གཟུགས་མཛེས་པོ། ལང་ཚོ་དར་ལ་བབ་པ་ལོ་16་ལོན་ཚོད་མཛད། པའི་ཆགས་པའི་ཉམས་ཡོངས་སུ་རྫོགས་པ། ཆགས་པའི་ཉམས་དེ་ལ་སྒྱུ་རྩལ་ལ་མཁས་པ་འཇུག་དགོས་རེད། འདོད་པ་བསྟེན་ཡག་གི་སྒྱུ་རྩལ་ལ་མཁས་པ། སྒྱུ་རྩལ་དེ་ལ་མི་འདྲ་བ་64་ཡོད་པ་ཡིན་པ་རེད། སྒྱུ་རྩལ་64་པོ་དེ་པའི་རེ་རེ་ནང་ད་ང་ཚོ་བཤད་ཐུབ་ཡ་དང་ལབ་ཐུབ་ཡ་ཡོད་མ་རེད། དཔེ་ཆ་ནང་ལ་ཡོང་། རྩ་བའི་སྒྱུ་རྩལ་བརྒྱད་ཡོད་རེད། སྒྱུ་རྩལ་ཟེར་ཡག་གི་དོན་དེ་སྒྱུ་ཟེར་ཡག་དེ་གཡོ་སྒྱུ་གི་སྒྱུ་དེ་རེད་དེ། འདི་སྒྱུ་རྩལ་ཟེར་དགོས་ཡ་དེ་ག་རེ་རེད་ཟེར། བུད་མེད་རྣམས་ལ་བསླབ་མ་དགོས་པ། བའི་འཁོར་བག་ཆགས་ཀྱི་རྐྱེན་གྱིས་སྐྱེས་པ་ཆགས་པར་བྱེད་པའི་རྣམ་འགྱུར་མི་འདྲ་བ་མང་པོ་ཞིག་བསྟན་རྒྱུ་ཡོད་རེད། འོ་དེ་འདྲ་ཡིན་ན་དེ་ལ་སྒྱུ་རྩལ་ཟེར། སྐྱེ་མོ་རུས་པའི་རྒྱན་ཅན་བསམ་བློ་གཏོང་དགོས། སྐྱེ་མོ་ན་བཟའ་མེད་མཁན། རུས་པའི་རྒྱན་ཅན། རུས་པའི་ཕྲེང་བ་གིས་བརྒྱན་བསྡད་པ། དྲ་བ་དྲ་ཕྱེད་དུ་བརྒྱན་བསྡད་པ། སྐྱེ་མོ་རུས་པའི་རྒྱན་ཅན། ལྷ་མོ་ཚོ་འདྲ་བ་ཡིན་པ་ལ་མདོག་མ་འདྲ་བ་བྱས། མཆོད་རྫས་མ་འདྲ་བ་བྱས། མཆོད་ཡོན་མ་གིས་ཆུ་ཁྱེར་ཡོང་ནས་ཆུ་གིས་སྐུ་ལ་ཡར་ཕུལ། སྐུ་འཁྲུ་ཡག་རེད། ཞལ་ཟས་མ་གི་ཞབས་པད་མོ་མན་ཆད་འཁྲུ་ཡ་ཡིན་གསུངས། མཁྲིས་མ་ཞབས་ཀྱི་ལོང་བུ་མན་ཆད་འཁྲུ་ཡ་ཡིན་གསུངས། གང་ལྟར་ཡིན་པས་ཞབས་འཁྲུ་ཡ་རེད། The water to the feet, and she sort of མཆོད་ཆོག་གི་རེད། ད་མེ་ཏོག་བདུག་སྤོས་ཞལ་ཟས་རོལ་མོ་གང་ག་ཧ་གོ་བུར་དང་འོ་ཐུག་བྱས་ནས་ཁྱོད་ལ་དེ་བྱས་དེ་སྤྲོད། དཔེར་ན་ང་རང་ཚོ་སྒྲུབ་མཆོད་འདྲ་གཏོང་དེ་བ་འགྲོ་གཅིག་ཆོ་ག་གཞན་དག་སྐབས་ལ་ཚིགས་བཅད་འདྲ་འདོན་གྱི་ཡོད་དུས། རབ་འབྱམས་ཞིང་ན་ག་རེ་ཟེར། རབ་འབྱམས་རྒྱ་མཚོ་དཔག་མེད་ན། མཆོད་ཡོན་ཇི་སྙེད་ཡོད་པ་དང་། བདག་གིས་གུས་པས་བཤམས་པ་ནི། ག་རེ་ཟེར། ཇི་སྙེད་རྒྱལ་བ་སྲས་དང་བཅས། དེ་སྙེད་རྣམས་ལ་བདག་འབུལ་ན། ཐུགས་རྗེ་མངའ་བ་ཁྱེད་རྣམས། ཅི་བདེ་བ་ནི་བཞེས་ནས་ཀྱང་། སེམས་ཅན་དོན་ཀུན་མཛད་དུ། ཨོཾ་སརྦ་ཏ་ཐཱ་ག་ཚིགས་བཅད་མང་པོ་ཡོད་མཁན་ཡིན་ན་སརྦ་ཏ་ཐཱ་ག་ཡུན་རིང་པོ་རེད། དེའི་སྒང་ལ་ཁྱོད་ལ་རེ་རེ་ཕར་སྤྲོད། ཞབས་མཆོད་ཡོན་མ་ཕར་སྤྲོད། དཔག་ཏུ་མེད་པ་སྤྲོད། མཆོད་ཡོན་ཕུལ་ཚུར་བསྡུ། ཞལ་ཟས་མ་དཔག་ཏུ་མེད་པ་ཕར་སྤྲོད་ཚུར་བསྡུ། མཆོད་པ་རེ་རེ་བཞིན་དུ་སྤྲོད་དུ་བྱ། ད་འདི་འདྲའི་སྒང་ལ་ཨ་གམ་པ་ཙ་སྭཱ་ཧཱ། བ་དན་པ་ཙ་སྭཱ་ཧཱ། ཨིཉྩ་མ་བཛྲ་པུཥྤེ་སྭཱ་ཧཱ། བཛྲ་དུ་འཇུག་སྒོ་རེད། འཇུག་སྒོ་ཡིན་ཙང་གཅིག་ཕར་སྤྲོད་ཚུར་སྤྲོད་ཚེ་སེམས་ཀྱིས་ལྕོགས་ཀྱི་ཡོད་མ་རེད། དེ་ལ་ཕར་སྤྲོད། པའི་ཉེར་སྤྱོད་ལྔ་དང་ཆུ་གཉིས་རོལ་མོ་དང་བཅས་པའི་མཆོད་ཡོན་ཁྱོད་ལ་བརྒྱད་དེ་པའི་དཔག་ཏུ་མེད་པ་ནམ་མཁའི་ཁམས་གང་བ་ཙམ་ཕར་སྤྲོད་ནས་ཨ་གམ་སུ་ཨ་གམ་ཕུལ་སྤྲོད། ཁོ་རང་ཚོའི་ཚང་མ་ཤེས་ཤེས་བྱས་ནས་པའི་མཆོད་མགྲོན་ཚོ་ལ་ཡང་ཕུལ་ནས་ཤབྡ་པ་ཏི་ཙ་ཧཱུྃ་སྭཱ་ཧཱ་ཟེར་ནས་གང་ག་ཚུར་དེ་ལ་ཚུར་བསྡུས། མཆོད་པ་དེ་ཕུལ་མཁན་མཆོད་ལྷ་དེ་མཆོད་པ་མ་རེད། མཆོད་ལྷ་གི་ཕྱག་ནས་འཁྱེར་འོང་ཡ་མཆོད་རྫས་དེ་མཆོད་པ་མ་རེད། འོ་ན་མཆོད་པའི་ངོ་བོ་དེ་ག་རེ་རེད་ཟེར་ན། མཆོད་པ་ཕུལ་དེ་བཞེས་པ་ལ་བརྟེན་ནས་བདེ་བ་སྐྱེས་པའི་བདེ་བ་དེ་རེད། དཔེར་ན་ང་ཚོས་གྲོད་ཁོག་ལྟོགས་ལྷང་ལྷང་བྱས་ཏེ་པེ་ཤག་ཅིག་གི་ཟ་ཁང་ནང་འཛུལ། ཨ་ནི་ཕ་གིས་ཟ་མ་སྤྲད་གི་རེད། ཟ་འདོད་པ་གང་འདོད་པ་དེ་སྤྲད་གི་རེད། དེ་རུ་ཚུར་ཁྱེར་དེ་བཞག་ཨ་ནི་ཉམས་བྱས་ནས་ཟས། ཞིམ་པོ་ཡོད་རེད། ཟ་ཚར་སོང་ནས་ཨ་ནི་རྒྱབ་ཁུག་འགྲིག་འགྲོ་དུས་ད་འགྲིག་སོང་བསམ་པ་ཅིག་ཡོད་དང་བདེ་སང་སང་ཅིག་འོ་དེ་རེད་ད་མཆོད་པ། ང་ཚོས་ཟ་ཁང་ཟ་མ་ཟ་ནས་དེ་ག་ཚོད་ཀྱི་བདེ་རྒྱུ་ཡོད་མ་རེད་བ། ཁོ་སྡུག་བསྔལ་འགྱུར་བའི་སྡུག་བསྔལ་རེད། ཡག་པོ་ཟེར་ཡིན་ནའི་ཏོག་ཙམ་ཅིག་ད་པའི་བློ་བདེ་བདེ་ཅིག་ཡོད་རེད་དང་། ད་མཆོད་པ་ཕུལ་དུས་མཆོད་པ་རེ་རེ་བཞིན་དུ་ཕུལ་ནས་ཚོགས་ཞིང་གི་ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བས་ཐུགས་རྒྱུད་ཚིམ་སོང་བསམ་པའི་མོས་པ་བྱེད་དགོས་རེད། ཚོགས་ཞིང་སངས་རྒྱས་ལ་ཟག་མེད་ཀྱི་བདེ་བ་སྔར་མ་སྐྱེས་པ་གསར་དུ་སྐྱེ་ཡ་ཡོད་མ་རེད། ཟག་མེད་ཀྱི་བདེ་བས་འཁོར་བ་མ་སྟོངས་ཀྱི་བར་དུ་བས་ནམ་མཁའ་མ་ཟད་བར་དུ་ཟག་མེད་བདེ་བས་ཐུགས་རྒྱུད་ཚིམ་ཚིམ་པ་རེད། རེད་དེ་ང་རང་ཚོ་བསོད་ནམས་བསགས་པའི་ཆེད་ལ་ཨ་ནི་ཡར་ཕུལ། ཕུལ་བ་ལ་བརྟེན་ནས་ཟག་མེད་བདེ་བས་ཐུགས་རྒྱུད་ཐུགས་མཉེས་པོ་བྱུང་སོང་། ཐུགས་རྒྱུད་ཚིམ་སོང་བསམ་པ་མོས་པ་བྱེད་དགོས་ཀྱི་ཡོད། བྱས་ཙང་ཟག་མེད་ཀྱི་བདེ་བ་སྐྱེས་པ་དེ་མཆོད་པ་རེད། ད་ནི་མེ་ཏོག་མ་ནས་རོལ་མོ་བར་གྱི་མཆོད་པ་གང་གོ་ལ་ཕྱི་ཡི་མཆོད་པ་རེད། From ཕྱི་ཡི་མཆོད་པ། ནང་གི་མཆོད་པ། གསང་བའི་མཆོད་པ། དེ་ཁོ་ན་ཉིད་མཆོད་པ་བཞི་ཡོད་རེད། མེ་ཏོག་ཆུ། མེ་ཏོག་སྤོས། མར་མེ། དྲི་ཆབ། ཞལ་ཟས་དེ་ཚོ་ཕྱི་ཡི་མཆོད་པ་ཟེར་བ། མཆོད་རྫས་དེ་ཕྱི་ཡི་གཟུགས་རེད། མཆོད་རྫས་དེ་ཕྱི་ཡི་གཟུགས་ཡིན་ལུགས་དེ་ཁོ་ལ་སེམས་ཀྱིས་མ་ཟིན་པ་རེད། མཆོད་རྫས་དེ་ལ་སེམས་ཡོད་མ་རེད། སེམས་ཀྱིས་ཟིན་མ་མྱོང་བ་རེད། གཟུགས་དེ་ལ་མདུང་བཏང་ནས་ཁོ་ན་གི་མ་རེད། ཆུ་དེ་ལ་སྨྱུག་གཏོང་ནས་ན་གི་མ་རེད། བརྐོས་གཏོང་ནས་ཚ་གི་མ་རེད་བ། ཁོ་ལ་ཤེས་པ་ཡོད་མ་རེད་བ། ཚོར་བ་ཡོད་མ་རེད་བ། དེ་ཡིན་ཙང་སེམས་ཀྱིས་མ་ཟིན་པའི་གཟུགས་དེ་ལ་ཕྱི་ཡི་གཟུགས་ཟེར་གི་རེད། སེམས་ཀྱིས་ཟིན་པ་ལུས་འདྲ་པོ་དང་དབང་པོ། ལུས་ཀྱི་དབང་པོ། མིག་གི་དབང་པོ། རྣ་བའི་དབང་པོ་ཚོ་སེམས་ཀྱིས་ཟིན་པ་ཡིན་ཙང་ནང་གི་གཟུགས་ཟེར་གི་རེད། So དེ་ག་ནང་བཞིན་མཆོད་རྫས་དེ་ཕྱི་ཡི་གཟུགས་ཡིན་ཙང་དེ་ཕྱི་ཡི་གཟུགས་པའི་མཆོད་པའི་རྫས་ཡག་པོ་དེ་འདྲ་ལ་སྤྲུལ་ནས་ཕུལ་བ་དེ་ལ་ཕྱི་ཡི་མཆོད་པ་ཟེར་གི་རེད། ད་འོ་ན་མཆོད་པ། ང་ཚོ་སུ། མེ་ཏོག་བདུག་སྤོས་མར་མེ་དེ་ཚོ་མཆོད་པ་མེད་ན་ག་རེ་རེད་ཟེར་ན་མཆོད་པའི་རྫས་རེད། མཆོད་པའི་རྫས་ཟེར་གི་རེད། མཆོད་རྫས་རེད། མཆོད་རྫས་ཕུལ་བ་ལ་བརྟེན་ནས་མཆོད་པ་བདེ་བ་སྐྱེ་ཡ་དེ་རེད། ད་འདོད་ཡོན་ལྔ་ཕུལ་དགོས་རེད། ག་རེ་ཟ། ཤབྡ་པ་ཏི་ཙ་ཧཱུྃ་སྭཱ་ཧཱ། མེ་ཏོག་ཞལ་ཟས་མ་སྣ་ཚོགས་ལྡན། ཐོག་མར་ཕྱག་བཞི་དང་པོ་ཉིད་དུ་དྲན། ལྷ་ནི་མཆོད་རྫས་ཀྱིས་གང་བ་འཛིན་པ། ད་གཟུགས་རྡོ་རྗེ་མ་དཀར་མོ་བྱས། འདོད་ཡོན་ལྔ་ཡི་ལྷ་མོ། གཟུགས་རྡོ་རྗེ་མ་དཀར་མོ། སྒྲ་རྡོ་རྗེ་མ་སྔོན་མོ། དྲི་རྡོ་རྗེ་མ། སེར་མོ། སེར་མོ། རོ་རྡོ་རྗེ་མ་ལྗང་གུ། And taste Vajra and མ་རེད། རོ་རྡོ་རྗེ་མ་དམར་མོ། རེག་བྱ་རྡོ་རྗེ་མ་ལྗང་གུ། ཆོས་དབྱིངས་རྡོ་རྗེ་མ་དཀར་མོ། དྲུག་པོ་དེ་འདི་རེད། ད་རིག་མ་དྲུག་ཟེར་གི་རེད། དེ་ལ་ཡང་ཞལ་གཅིག་ཕྱག་བཞི། ད་ཁྱེད་གཟུགས་རྡོ་རྗེ་མ་དཀར་མོ་གི་མཆོད་རྫས་དེ་མེ་ལོང་ངོས་གཉིས་མ། མེ་ལོང་ངོས་གཉིས་ཡོད་མཁན། མེ་ལོང་རེ་རེ་ན་སྟོང་གསུམ་གྱི་གཟུགས་གང་ག་གསལ་ནུས་པའི་ལྟད་མོ་ཆེན་པོ་ཞེ་དྲག་གང་འདོད་པ་དེ་ནི་གསལ་ཡོང་མཁན་ཞིག་རེད། སྒྲ་རྡོ་རྗེ་མ་གི་པི་ཝང་བརྡུང་དགོས་རེད། པི་ཝང་བརྒྱུད་པ་སྟོང་གི་སྒྲ་ཡོད་མཁན། འདི་པ་པི་ཝང་བརྡུང་བའི་དུས་བརྒྱུད་པ་ག་ཚད་ཡིན། བརྒྱུད་པ་བཞི་ཡོད་ན་གསུམ་ཡོད་ན། དྲུག་དྲུག་འདུག་གས། འོ་ཡ། དྲི་ཟའི་རྒྱལ་པོ་རཱ་ག་གི་བརྒྱུད་པ་སྟོང་ཕྲག་གཅིག་ཡོད་རེད། བརྒྱུད་པ་སྟོང་ཕྲག་གཅིག་ཡོད་རེད། ད་དྲི་རྡོ་རྗེ་མ་གི་དྲི་ཡི་སྣོད་ཆས་ནང་ལོགས་ལ་བའི་དྲི་མ་ཞིམ་པོ་སྟོང་གསུམ་ཁྱབ་ཐུབ་ངེས་པའི་འཛམ་བུ་གླིང་ལས་ལྷག་ཙམ་སྟོང་གསུམ་ཁྱབ་ཐུབ་པའི་དྲི་མ་ཞིམ་པོ་གི་ལྡེ་གུ་ཁྱེར་ནས། ལྡེ་གུ་བྱུག་པ་ཐུགས་ཀ་ལ་བྱུག་བཞག་ཆོག་མཁན། Perfumed Vajra is holding དུང་དཀར་ཕྱེད་ཀ་ནང་ལ། a conch. དྲི་ཡི་དུང་ཆོས། རོ་ཡི་སྣོད། རོ་ཡི་སྣོད་དེ་ལ་བའི་རིན་པོ་ཆེ་ལས་གྲུབ་པའི་སྣོད་འདྲ་པོ་དེ་འདྲ་འདྲ་མི་འདྲ་ནང་ལ་རོ་བའི་ཤིང་ཏོག་འདྲ་པོ་དང་ཅི་དང་ཞལ་ཟས་འདྲ་པོ་དང་ག་ནས་ཡིན་ན་བའི་ཅི་བཟའ་བ་བཅའ་བ་བཏུང་བ་ལ་སོགས་རོ་འདྲ་མིན་སྣ་མིན་སྣ་ཚོགས་འདྲ་པོ་དེ་འདྲ་བླུགས་ནས་ཁྱེར། So རེག་བྱ་རྡོ་རྗེ་མ་གི་གོས། ལྷ་རྫས་ཀྱི་གོས། ལྷ་ཡི་གོས། ལྷ་རྫས་ཀྱི་གོས་ཟེར་མཁན་གོས་ལོག་སྲབ་པོ་འཇམ་པོ་ཡང་པོ། ཡང་པོ་ཞེ་པོ་ཅིག་ལ། འཇམ་པོ། ཨ་ནི་ཚུར་འདུག་ཟེར་བཙིར་ན། བའི། ཆོན་པོ་གང་། རློན་ན་འཛམ་བུ་གླིང་ཁེངས་ཟེར་གྱི་ཡོད་རེད་ད། ལྷ་རྫས་གོས་དེ་འདྲ་ཡོད་ཟེར་བ་ལྷ་ལ། ཆོས་དབྱིངས་རྡོ་རྗེ་མ་གི་ཆོས་འབྱུང་ཅིག་ཁྱེར་དགོས་རེད། ཆོས་འབྱུང་གྲུ་གསུམ། ད་དེ་ཡང་ཕྱག་རེ་རེ་ཁྱེར་དགོས་རེད། དེ་ཕྱག་མཚན་གསུམ་ཡོད་རེད། དང་པོ་གཉིས་ག་འདྲ་འདུག་ཞུ། ནང་། དང་པོ་གཉིས། ཆོས་དབྱིངས་རྡོ་རྗེ་མ་དཀར་མོ། ནང་། དང་པོ་གཉིས་ཀྱི། རིམ་པ་བཞིན་དུ་མེ་ལོང་། གཡས་པ་གཉིས་ན། གཡོན་པ་གཉིས་ན། ནང་། རིམ་པ་བཞིན་མེ་ལོང་པི་ཝང་དྲི་སྣོད་ནི། དྲི་ཡི་གཡས་ལྷག་མ་དང་ནི་འདབ་མ་རེ་འཛིན་པ་དང་ཁྱབ། གཡས་དང་པོ་རེད་པ། ལ་རེད། གཡས་དང་པོ་དེ་ན་མཆོད་རྫས་དེ་བྱས་ཏེ་ཁྱེར། ཨ་ནི། ཨ་ནི་འདབ་མ་རེ་འཛིན་པ་དང་ཁྱབ་པ་བྱོས། འདབ་མ་རེ། ལྷག་མ། གཡས་ལྷག་མ་ཐམས་ཅད་ཀྱང་འདབ་མ་རེ་འཛིན་པ་དང་འདབ་མ་རེ་འཛིན་བྱས། གཡོན་གཉིས་ཀྱིས། དེ་གི་མི་འདུག་ཐོད་པ་དང་ཁ་ཊྭཱཾ་ག་གཡོན་པ་གཉིས་ན་ཐོད་པ་དང་ཁ་ཊྭཱཾ་ལ་འདུག་ཐོད་པ་གཉིས་དང་ཁ་ཊྭཱཾ་ལ། གཡོན་གྱི་ཐོད་པ་བྱས། གཅིག་གིས་ཁ་ཊྭཱཾ་བྱས། གཡས་ཀྱི་འོག་མ་གི་འདབ་མ་རེ་བྱས། ལྷ་དང་པོ་དེ་གིས་མཆོད་རྫས་དེ་ཁྱེར་ཡོད་རེད། བྱས་ཙང་མེ་ལོང་འཁྱེར་མཁན་མེ་ལོང་བྱས། ཨ་ཡ། པི་ཝང་འཁྱེར་མཁན་པི་ཝང་། པི་ཝང་དེ་ལག་པ་གཅིག་གིས་མ་གཏོགས་མ་འཁྱེར་རྡུང་མཁན་ཡོད་མ་རེད། པི་ཝང་རང་སྒྲ་སྒྲུབ་པ་བསམ་བློ་གཏོང་དགོས་ཀྱི་ཡོད་མེད་འགྲོ། ཁོ་རང་སྒྲ་ཁོ་རང་རང་སྒྲ་འབྱུང་བ་བསམ་བློ་གཏོང་དགོས་ཀྱི་ཡོད་རེད་གསུངས། ད་དེ་ལ་འདོད་ཡོན་ལྔ་དང་ཆོས་འབྱུང་བྱས་ནས་དྲུག་ཡོད་ཡིན་ཙང་འདོད་ཡོན་ལྔ་པོ་དེ་ལ་ཕྱིའི་འདོད་ཡོན་ལྔ་དང་ནང་གི་འདོད་ཡོན་ལྔ་ཕུལ་དགོས་ཡོད་རེད། ནང་གི་འདོད་ཡོན་ཟེར་དུས་གཟུགས་ཕུལ་མཁན་མེ་ལོང་གི། མེ་ལོང་ཕུལ་དེ་གའི་པའི་གཟུགས་རྣམ་པ་སྣ་ཚོགས་བསྟན་ཡག་དེ་ཕྱི་ཡི་གཟུགས་བྱས། གཟུགས་རྡོ་རྗེ་མ་ཁོ་རང་གི་གཟུགས་ཧ་ཅང་བཟང་པོ་དེ་པའི་གཟུགས་དེ་ནང་གི་གཟུགས་བྱས། སྒྲ་ཕུལ་མཁན་གྱི་པི་ཝང་གི་སྒྲ་དེ་ཕྱི་ཡི་སྒྲ་བྱས། ཁོ་རང་གི་ཁ་ནས་གླུ་སྙན་པོ་ཡོང་ཡག་དེ་ནང་གི་སྒྲ་བྱས། དུང་ཆོས་ཀྱི་དྲི་དེ་ཕྱི་ཡི་དྲི་བྱས། ཆོས་ལྷ་ཁོ་རང་གི་ཁ་དང་ལུས་ལ་དྲི་མ་ཞིམ་པོ་ཨུཏྤ་ལ་གི་དྲི་འཕྲོ་གི་ཡོད་རེད། ཨུཏྤ་ལ་གི་དྲི་འཕྲོ་བསྡད་པ་དེ་ནང་གི་དྲི་བྱས། རིན་པོ་ཆེའི་སྣོད་ནང་ལ་བཟའ་བཅའ་བཏུང་བ་པའི་བདུད་རྩི་ཕུལ་ཡག་དེ་ཕྱི་ཡི་རོ་བྱས། མ་ཆུ་སྦྲང་རྩི་རོ་ཟེར། ཆུ་དང་མ་ཆུ་དེ་ལ་སྦྲང་རྩི་གི་རོ་ཡོད་རེད། ལྷ་མོ་གྲགས་པ་ཚོ་དང་པདྨ་ཅན་ལ་སོགས་པ་ལ་དེ་འདྲ་ཡོད། སྦྲང་རྩི་གི་རོ་དང་ལུས་ལ་ཨུཏྤ་ལའི་དྲི་མ་ཡོད་རེད། བྱས་ཙང་མ་ཆུ་སྦྲང་རྩི་རོ་དེ་ནང་གི་རོ་ཡིན་གྱི་ཡོད་རེད། ལྷ་རྫས་ཀྱི་གོས་དེ་ཕྱི་ཡི་རེག་བྱ་བྱས། ཆོས་ལྷའི་ལུས་ཀྱི་རེག་བྱ་འཇམ་པ་དང་པདྨའི་རེག་བྱ་འཇམ་པ་དེ་ནང་གི་རེག་བྱ་བྱས། On inner དེ་ལ་བརྟེན་ནས་ཡང་ཐུགས་རྒྱུད་ལ་ཟག་མེད་བདེ་བ་འཁྲུངས་སོང་བསམ་པ་བྱས། བདེ་བ་འཁྲུངས་པའི་སྒང་ལ་ཆོས་དབྱིངས་རྡོ་རྗེ་མ་གི་དེ་ཆོས་འབྱུང་གྲུ་གསུམ་དེ་འདུག་ཟེར་བསྟན་པ་ཙམ་གྱིས་བསྟན་ཡོང་པ་ཡང་ཕུལ་བཞག་རྒྱུ་ཡོད་མ་རེད། ཆོས་འབྱུང་གྲུ་གསུམ་བསྟན་པ་ཙམ་གྱིས་ཟུར་གསུམ་གྱིས་མཚོན་པའི་རྣམ་ཐར་སྒོ་གསུམ་དེ་དྲན་ནས། སྟོང་པ་ཉིད་ལ་དྲན་གསོ་འདྲ་པོ་ཞིག་གཏོང་བའི་ཁུལ་རེད། གཏོང་དགོས་ཡ་ཡོད་མ་རེད་སངས་རྒྱས་ལ། ཡིན་ནའི་སོ་སོ་ཚོགས་བསགས་པའི་ཆེད་རེད། ལམ་སང་བདེ་བ་དེ་གིས་སྟོང་པ་དྲན་ནས་བདེ་སྟོང་དབྱེར་མེད་ཀྱི་ཏིང་ངེ་འཛིན་རྒྱུད་ལ་སྐྱེས་སོང་བསམ་པ་བྱས་ནས་དམིགས་པ་བྱེད་དགོས་རེད། ད་འདོད་ཡོན་ལྔ་ལ་ཕྱི་ནང་གཉིས་ཡོད་རེད་མ་གཏོགས་གཞན་ཕྱི་ཡི་མཆོད་པ་བྱས་ད། མཆོད་རྫས་དེ་ཚོ་གང་ག་ཕྱི་ཡི་མཆོད་པ་ད་གི་བཤད་ཡིན་པ། དུས་རྒྱུན་ནང་མཆོད་ཕུལ་དུས་ཡང་ན་གཏོར་རེ་རེད། ཡང་ན་ལྷ་མོ་རོ་རྡོ་རྗེ་མ་སྤྲུལ་ནས་ཕུལ་རེ་རེད། གང་ཡིན་ན་ཆོག་གི་ཡོད། ད་རིང་ལྷ་མོ་རོ་རྡོ་རྗེ་མ་མ་ཡིན་པ་སྙིང་པོ་རྣལ་འབྱོར་མ་ཞིག་གིས་ཕུལ་དགོས་ཀྱི་ཡོད་རེད། ནང་མཆོད་གཏོར་དགོས་མ་རེད། In red form, then make the offering. But here it is done. ཐོད་པའི་ནང་དུ་ངས་མཆོད་པ་གྱུར་བསམ་འདུག་ཨོ་ཡ། རང་གི་ཐུགས་ཀ་ནས་སྙིང་པོ་རྣལ་འབྱོར་མ་བཞི། འདིར་མཁའ་འགྲོ་མ་ནག་མོ། ལཱ་མ་ལྗང་གུ། ཁཎྜ་རོ་ཡི་མ་དམར་མོ། གཟུགས་ཅན་མ་སེར་མོ་བཅས་ལྷ་མོ་བཞི་པོ་དེ་མང་པོ་སྤྲུལ་ནས། དེ་གི་ཡ་དེ་ནས་ཁོ་རང་ཚོ་གི་ཕྱག་ན་ཐོད་པ་འཁྱེར་ཡོང་ནས་དེ་ཡི་བདུད་རྩི་ལ་ཕུལ་བ་དམིགས་པ་བྱེད་རེད། ང་རང་ཚོ་བྱིན་གྱིས་བརླབས་པའི་ནང་མཆོད་དེ་ཕུལ་དགོས། གཏོར་དགོས་པ་མ་རེད། འདོད་པ་འདོད་དུས་བདག་བསྐྱེད་ཀྱི་ནང་ལ་ད་ལྟ་ཚོགས་ཞིང་མཆོད་པ་ལ་གཏོར་དགོས་པ་མ་རེད། ད་ད་གི་ནང་གི་མཆོད་པ་ད་གི་ཕྱིའི་མཆོད་པ་བྱས་ཚར་ལབ་ཚར་ཡིན་པ། ཤེས་པས་མ་ཟིན་པ་རེད་བྱས་ཡིན་པ། ད་ནང་གི་མཆོད་པ་ཟེར་ཡ་དེ་ཤ་ལྔ་དང་བདུད་རྩི་ལྔ་རེད། ཤ་ལྔ་དང་བདུད་རྩི་ལྔ་དེ་མི་མ་ཤི་གོང་བ་ཕྱུགས་གླང་གོག་བ་ལང་དང་གླང་པོ་ཆེ་ཆ་མ་ཤི་གོང་ལ་རྣམ་ཤེས་ཡོད་རེད། མི་ཡིན་ན་ད་ག་རེད། ད་ག་ནང་བཞིན་དྲི་ཆེན་དྲི་ཆུ་བྱང་སེམས་གང་ག་གཟུགས་ཀྱི་ཚོགས་པ་ནང་ཡོད་དུས་རྣམ་ཤེས་ཀྱིས་ཟིན་ཡོད་རེད། འོ་དེ་བྱིན་གྱིས་བརླབས་ནས་ཕུལ་རེ་ཡིན་ཙང་ཡང་སྒྲུབ་གཞི་དེ་ནང་ཤེས་པས་ཟིན་པ་རེད། ཕྱི་ཡི་མཆོད་པ་ལ་སྒྲུབ་གཞི་དེ་ནང་ཤེས་པས་མ་ཟིན་པ་རེད། ནང་གི་མཆོད་པ་ལ་ཤ་ལྔ་དང་བདུད་རྩི་ལྔ་ནང་ཤེས་པས་ཟིན་པ་ཡིན་ཙང་འོ་དེ་སྒྲུབ་གཞི་བྱས་ནས་ཕུལ་བས་ན་ནང་གི་མཆོད་པ་ལ་མིང་འདུག་སེ་བཏགས་པ་རེད། སྐབས་འདི་ནང་མཆོད་ཐུག་མི་དགོས་པ་བྱས་ད་ག་འགྲོ་དགོས་བྱུང་། ནང་ཡབ་ཡུམ་སྙོམས་པར་ཞུགས་ཏེ་བདེ་བ་ཆེན་པོ་སྤྱད་པས་ཟེར། ད་དམིགས་པ་བྱས་ནས་ཕུལ་རྒྱུ་རེད། ཡབ་ཡུམ་མདུན་གྱི་གཙོ་བོ་ཧེ་རུ་ཀ། ཧེ་རུ་ཀ་ཡབ་ཡུམ་སྙོམས་པར་ཞུགས་པ་ལ་བརྟེན་ནས་ཐུགས་རྒྱུད་ཀྱི་བདེ་བ་སྐྱེས། སྙོམས་འཇུག་གི་བདེ་བ་ལྷན་སྐྱེས་ཀྱི་བདེ་བ་སྐྱེས་སོང་བསམ་པ་བྱས། གཙོ་བོ་དང་འཁོར་ཚང་མ་ལོ་ཐུགས་རྒྱུད་གཅིག་པ་ཡིན་ཙང་གཙོ་བོ་ལ་བདེ་བ་སྐྱེས་ན་འཁོར་ཚང་མ་བདེ་བ་སྐྱེ་གི་རེད། ཡང་སྙོམས་པར་ཞུགས། ལྷན་སྐྱེས་ག་རེ་ཟེར། ནང་བདེ་བ་ཆེན་པོ་ཉམས་སུ་མྱོང་བར་གྱུར། ཉམས་སུ་མྱོང་གྱུར་ཟེར། ད་བདེ་བ་དེ་སྟོང་པ་ངེས་པའི་བདེ་སྟོང་ད་གི་ནས་ད་གི་ནས་བདེ་བ་སྐྱེ་སྐྱེ་བ་རེད། ཕྱིའི་མཆོད་པ་ཕུལ་བ་ལ་བརྟེན་བདེ་བ་སྐྱེ་གི་རེད། དེ་གསང་མཆོད་ལ་བཞག་ཆོག་པ་རེད། བདེ་བ་དེ་སྟོང་པ་ངེས་པ་སྟོང་ཉིད་དེ། འདི་རེད་བ། དེ་ཁོ་ན་ཉིད་མཆོད་པ་ལ་བཞག་ཆོག་རེད། དེ་འདྲ་ཙང་མཁས་གྲུབ་སངས་རྒྱས་མ་རེད། པཎ་ཆེན་བློ་བཟང་ཡེ་ཤེས་རེད། གཅིག་གིས་མཆོད་པ་ཡིན་ན་དེ་ཁོ་ན་ཉིད་མཆོད་པ་ཡིན་པས་ཁྱབ་གསུངས་ཡོད་རེད། དེ་དོན་དག་ཡང་སྙིང་བྱས་ན་དེ་རེད། མཆོད་པ་ཕུལ་ཚད་ཀྱི་མཐའ་ལ་བདེ་བ་རེ་རེ་སྐྱེ་དགོས་རེད། བདེ་བ་དེ་སྟོང་པ་ངེས་དགོས་རེད། སྟོང་པ་ངེས་དགོས་པ་ཡིན་ཙང་སྟོང་པ་ངེས་ཕྱིན་ཆད་དེ་ཁོ་ན་ཉིད་མཆོད་པ་རེད། སྟོང་ཉིད་དེ། བདེ་བ་གང་ག་རེད་དེ་ཁོ་གསང་བའི་མཆོད་པ་རིག་གི་ཡོད་མ་རེད། བདེ་བ་གསང་བའི་མཆོད་པ་ཟེར་ཡ་དེ་སྙོམས་འཇུག་གི་བདེ་བ་དགོས་རེད། དེ་ག་རེ་རེད་ཟེར་ན་སྙོམས་པར་འཇུག་པ་དེ་གསང་ནས་བྱེད་ཡ་ཅིག་རེད། དེ་ཡིན་ཙང་མཚན་མ་ཡི་གནས་དེ་ལ་གསང་གནས་ཟེར་དགོས་ཡ་དེ་རེད། དུས་རྒྱུན་གནས་དེ་རེད། འཇིག་རྟེན་དང་ལས་གསང་གནས་དེ་སྦས་དགོས་ཀྱི་འདུག་ག། ཕྱི་ལོགས་དེ་བ་མི་ཚོ་བས་ཧ་ལམ་དམར་རང་འགྲོ་གི་ཡོད་རེད། གསང་གནས་དེ་གཅིག་དཀྲིས་ནས་འགྲོ་གི་སྦས་བསྡད་ཀྱི་འདུག་ག། དེ་གསང་དགོས་ཀྱི་ཡོད་རེད། བྱས་ཙང་སྙོམས་པར་འཇུག་པ་དེ་གསང་བའི་ཁོ་གསང་ས་གི་ས་ཆ་དེ་ཡིན་ཙང་གསང་བའི་གནས་བྱས་པ་རེད། བྱས་ཙང་གསང་གནས་བྱིན་གྱིས་བརླབས་ནས་སྙོམས་པར་འཇུག་པ་ཡིན་ཙང་གསང་བའི་མཆོད་པ་བྱས་པ་རེད། དེ་ཡིན་ཙང་ལྷན་སྐྱེས་ཀྱི་བདེ་བ་དེ་གཙོ་བོ་གསང་བའི་མཆོད་པ་ལ་ལྷན་སྐྱེས་ཀྱི་བདེ་བ་དགོས་ཀྱི་ཡོད་རེད། འོ་ད་མཆོད་པ་བཞི་ཚང་སོང་བ། མཆོད་པ་བཞི་ཚང་སོང་། ཕྱི་ནང་གསང་བ་དེ་ཁོ་ན་ཉིད་མཆོད་པ་བཞི་ཕུལ་ལུགས་དེ་ཕྱི་བུམ་དབང་དང་འབྲེལ་བའི་མཆོད་པ། ནང་གསང་དབང་དང་འབྲེལ་བའི་མཆོད་པ། གསང་བ་ཤེར་དབང་དང་འབྲེལ་བའི་མཆོད་པ། དེ་ཁོ་ན་ཉིད་ཚིག་དབང་དང་འབྲེལ་བའི་མཆོད་པ་ཟེར་བ་དེ་གསུངས་ཏེ་ད། ད་དབང་ཞུ་དུས་ང་ཚོ་དེ་འདྲ་ཡོང་བ་དེ་བཞིན་དབང་ཞུ་དུས་དབང་ལ་སོགས་ཀྱི་བུམ་དབང་བུམ་ཆུ་གི་དབང་བསྐུར། རིགས་ལྔ་མགོ་ལ་གཡོགས་ནས་དབང་བསྐུར། རྡོ་རྗེ་དྲིལ་བུ་སྤྲད་ནས་དབང་བསྐུར། སྣ་མིན་སྣ་ཚོགས་དབང་རྫས་མི་འདྲ་བ་མང་པོ་ཅིག་གིས་དབང་བསྐུར་ཡོང་དུས་དབང་གི་དོན་དག་དེ་དེ་དང་དེ་ལ་བརྟེན་བདེ་བ་ཅིག་མི་དམིགས་པ་བྱེད་དགོས་ཀྱི་ཡོད་པ་བུམ་དབང་སྐབས་ལ། དེ་ག་ནང་བཞིན་ཉེར་སྤྱོད་ལྔ་རོལ་མོ་འདོད་ཡོན་དང་བཅས་པ་ཕྱི་ཡི་མཆོད་པ་ཡིན་ཡ་དེ། ཕྱི་ཡི་མཆོད་པ་འདྲ་མི་འདྲ་མེ་ཏོག་བདུག་སྤོས་རོལ་མོ་འདྲ་མི་འདྲ་མང་པོ་ཅིག་ཕུལ་ནས་དོན་དག་དེ་ལ་བརྟེན་བདེ་བ་སྐྱེ་དགོས་པ་འདྲ་འདྲ་རེད། མཆོད་པ་ལྟེ་བ་དེ་བདེ་བ་རེད། བྱས་ན་བུམ་པའི་དབང་དང་གཅིག་པ་རེད། ཁོ་བུམ་པའི་དབང་ལ་དབང་རྫས་འདྲ་མི་འདྲ་མང་པོ་ཅིག་རེད་དེ་དོན་དག་སློབ་མའི་རྒྱུད་ལ་བདེ་བ་སྐྱེ་དགོས། མཆོད་པ་ཕུལ་དགོས་དེ་མཆོད་རྫས་འདྲ་མི་འདྲ་མང་པོ་ཅིག་གིས་མཆོད་ཡུལ་གྱི་རྒྱུད་ལ་བདེ་བ་སྐྱེ་དགོས། བྱས་ཙང་ཕྱི་བུམ་དབང་དང་འབྲེལ་བའི་མཆོད་པ་ཕྱི་ཡི་མཆོད་པ་དེ་ལ། ད་ནང་མཆོད་ཕུལ་དུས་ཨོཾ་ཨཱཿཧཱུྃ་སྭཱ་བདུད་རྩི་དེ་ནང་གི་ཤ་ལྔ་བདུད་རྩི་ལྔ་བྱིན་གྱིས་བརླབས་ནས་ཕུལ་ནས་བདེ་བ་སྐྱེས་པ་རེད་བ། གསང་བའི་དབང་བསྐུར་དུས་ཡང་བླ་མ་ཡབ་ཡུམ་སྙོམས་པར་ཞུགས་ནས་སངས་རྒྱས་སྤྱན་དྲངས། བླ་མ་ཡབ་ཡུམ་གྱི་ཡང་སྙོམས་པར་ཞུགས་པ་ལ་བརྟེན་ནས་ཞུ་བའི་བྱང་སེམས་དཀར་དམར་དེ་མིག་དར་བཀབ་ནས་ཁ་ལ་བླུགས་ནས་བདེ་བ་སྐྱེ་དགོས་དང་། དེ་ག་ནང་བཞིན་ད་ལྟ་ཡང་ཤ་ལྔ་བདུད་རྩི་ལྔ་ཞུ་བའི་བདུད་རྩི་དེ་ཡར་ཕུལ་ནས་ཐུགས་རྒྱུད་ལ་བདེ་བ་སྐྱེས་པ། བདུད་རྩི་མྱང་བ་ལ་བདེ་བ་སྐྱེས་པ་འདྲ་འདྲ་ཡིན་ཙང་ནང་གསང་དབང་དང་འབྲེལ་བའི་མཆོད་པ་ཟེར། ཕྱི་ཡི་མཆོད་པ་ནང་གི་མཆོད་པ། གསང་བའི་མཆོད་པ་ལ་ཨ་ནི། གཙོ་བོ་ཡབ་ཡུམ་སྙོམས་པར་ཞུགས་པ་ལ་བརྟེན་ནས་བདེ་བ་ཆེན་པོ་ཐུགས་རྒྱུད་ལ་འཁྲུངས། དེའི་ཚོགས་ཞིང་གང་ལ་བདེ་བ་སྐྱེ་བའི་དམིགས་པ་བྱས་པ་ཡིན་པ་ད་གིན་འདུག། དེ་ག་ནང་བཞིན་དབང་གསུམ་པ་བསྐུར་དུས་ཡང་བའི་རིག་མ་སློབ་མ་ལ་མར་གནང་། སློབ་མ་ལྷ་ལ་བསྐྱེད། སློབ་མ་ཡབ་ཡུམ་སྙོམས་པར་ཞུགས་པ་ལ་ནི་དགའ་བཞི་རིམ་གྱིས་དྲངས་ནས་བདེ་བ་ཆེན་པོའི་ཡེ་ཤེས་ལྷན་སྐྱེས་ཀྱི་བདེ་བ་དེ་གསང་བ་གི་དངོས་གཞི་རེད། ཁོ་གཉིས་གཅིག་པ་ཡོད་རེད། ད་གསང་བ་ཤེར་དབང་དང་འབྲེལ་བའི་མཆོད་པ་གསང་བའི་དབང་རེད་བ། གསང་བའི་མཆོད་པ་དེ་ཤེས་རབ་ཡེ་ཤེས་ཀྱི་དབང་དང་འབྲེལ་བའི་འབྲེལ་ལུགས་དེ་བྱེད། ད་དེ་ཁོ་ན་ཉིད་ཚིག་དབང་དང་འབྲེལ་བའི་མཆོད་པ་ཟེར་ཡ་འབྲེལ་བའི་མཆོད་པ་ཟེར་ཡ་དེ་ཚིག་གི་དབང་བསྐུར་དུས་མོས་པ་བྱེད་ཡ་ཡོད་མ། ཟ་ཡ་འཐུང་ཡ་ཡོད་མ་རེད། དབང་རྫས་མགོ་ལ་བསྐོན་ཡ་ཡོད་མ་རེད། ལག་པ་ལ་སྤྲད་ཡ་ཡོད་མ་རེད། ཡིན་ནའི་ཟུང་འཇུག་ལ་སྐད་ཅིག་བཤད་ནས་དེ་ངོ་སྤྲོད་བྱས་ནས་དེ་རེད་ཡིན་པ་རེད་བསམ་གོ་བ་ཆགས་དགོས་རེད་དང་། དེ་ག་ནང་བཞིན་ད་གིན་བདེ་བ་སྐྱེ་བ་དེ་ལ་བའི་སྟོང་པ་ཉིད་ཀྱི་དྲན་གསོ་བྱས་ནས་ཆོས་འབྱུང་བསྟན་ནས། ཨ་ནི་སྟོང་ཉིད་ཀྱི་རྟོགས་ནས་བདེ་བ་དེ་གི་སྟོང་པ་ངེས་པའི་བདེ་སྟོང་གི་ཡེ་ཤེས་དེ། འོ་དེ་ནི་དེ་ཁོ་ན་ཉིད་ཀྱི་མཆོད་པ་ཟེར་བ་རེད། འོ་དེ་འདིར་དབང་བཞི་པ་དང་འབྲེལ་བའི་མཆོད་པ། དབང་བཞི་དང་མཆོད་པ་བཞི་པོ་དེ་བའི་དོན་ན་འགྲོ་སྟངས་གཅིག་པ་འདྲ་གཅིག་རྐྱང་རེད། དབང་བཞི་གནང་དུས་སློབ་མ་ལ་གནང་བ་རེད། མཆོད་པ་བཞི་གིས་ནི་ལྷ་ལ་ཡར་ཕུལ་རེད་ཡང་། སེམས་ཀྱི་རྒྱ་ཆེན་པོ་ཅིག་མཆོད་པ་པའི་ནམ་མཁའ་གང་བ་འདྲ་པོ་དེ་སྤྲུལ་ནས་པའི་ཕུལ་ཡག་དེ་རྒྱ་ཆེ་ཤོས་བྱས། ཨ་ནི་དངོས་སུ་བཤམས་ཡོད་ནས་དེའི་རྫས་ཀྱི་མཆོད་པ་རེད། སྔགས་བརྗོད་ནས་ཁ་ནས་ཨོཾ་ཨ་གམ་པ་ཏི་ལ་ཏ་ཏི་བ་སོགས་སྔགས་འདོན་པ་དེ་སྔགས་ཀྱི་མཆོད་པ་རེད། ལག་པ་གིས་ཕྱག་རྒྱ་བྱེད་ཀྱི་ཡིན་ནའི་ཕྱག་རྒྱའི་མཆོད་པ་རེད། ཕྱག་རྒྱ་བྱེད་ཐུབ་ནས་ཕན་ཡོན་ཡོད་རེད། ད་འདྲ་མ་འདྲ་འདྲ་དང་དྲིལ་བུ་འདྲ་ཡོད་ནས་སྤྲུལ་གི་ནས་སྤྲུལ། ཞབས་ལྟ་ཕྱི་ལྟ་ལ། ཌ་མ་ར་མཁའ་འགྲོ་བསྐུལ་བྱེད་ཡིན་ཙང་མཁའ་འགྲོའི་གྲོང་ཁྱེར་ཟེར་ལྟེ་བའི་ལྟེ་བ་སྤྲུལ་པའི་འཁོར་ལོ་རེད། ལྟེ་བའི་ཁ་ཐུག་ལ་སྤྲུལ། དྲིལ་བུ་སྙིང་ག་ཁ་ཐུག་འོད་གསལ་བསྐུལ་བྱེད་སྙིང་ག་ཁ་ཐུག་ལ་སྤྲུལ། ཡང་པའི་ཛང་ཛང་འདྲ་པོ་རེ་སྤྲུལ་སྐད་གྲགས་ཆེ་བའི་འདྲ་ཆགས་པོ་ཡིན་ན་འདི་འདྲ་ཆགས་ལ་སོང་འཇིག་རྟེན་རེད་གས་ཕན་གི་མ་རེད། དགག་བྱ་མེད་ན་ནི་སྤྲུལ་ཆོག་གི་རེད། དགག་བྱ་ཡོད་ན་སྤྲུལ་རྒྱུ་ཡོད་མ་རེད། ད་འདྲ་མ་འདྲ་ཡང་དགག་བྱ་ཡོད་ན་སྤྲུལ་རྒྱུ་ཡོད་མ་རེད། འདྲ་མ་འདྲ་འགའ་དཔེ་འགའ་སྤྲུལ་ག་ཅག་ཨམ་ཅོག་ཚ་གི་ཟེར་པིག་བྱུང་ན་ག་རེ་ཅི་བྱ་བྱེད་ལོ་མ་འགྲོ་དགོས་བྱུང་ན། ག་འདྲ་རེད་ས་ད་ལྟ། ཆུ་ཚོད་འགྲོ་རེད་མི་འདུག་ལག་བལྟས་སུ་མི་འདུག་ཡ། ད་དེ་ཡན་ཆད་ཀྱི་མཆོད་པའི་ཡན་ལག་དེ་བྱས། ལྟེ་བ་མཆོད་པ་སྡོམ་པ་བཟུང་བ་དང་སྐྱབས་འགྲོ་བྱེད་པ་གང་ག་མཆོད་པ་རེད། བཤགས་པ་བྱེད་པ་དང་བའི་དགེ་བ་གང་བྱེད་མཆོད་པ་རེད། དགེ་བ་ག་འདྲ་ཅིག་བྱས་བཞག་ནས་མཆོད་པ་རེད། སྒྲུབ་པའི་མཆོད་པ་རེད། ད་ཕྱི་ནང་གསང་བ་དེ་ཁོ་ནའི་མཆོད་པ་བྱས། ད། བདེ་བ་ཆེན་པོ་སྤྱོད་པའི་ལྷ་དང་བདེ་བ་ཆེན་པོ་ཉམས་སུ་མྱོང་བར་གྱུར། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། ད་དེའི་སྒང་ལ་སྐྱབས་འགྲོ་བསམ་བློ་གཏོང་དགོས་རེད། བྱས་ཙང་སྐྱབས་འགྲོ་དུས་རྒྱུན་ཏོག་ཙམ་མ་སྦྱངས་ན་ཚིག་གཅིག་གིས་ལམ་སང་བསམ་བློ་འཁོར་ཐུབ་ཀྱི་མ་རེད། གཤམ་ལ་ཚིག་གཉིས་ད་ཡོད་རེད་དེ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་མི་དགོས། ང་སངས་རྒྱས་ཟེར་གཅིག་ཡོད་རྒྱུ་ཡོད་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་སྐྱབས་འགྲོ། སེམས་ཅན་ཐམས་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ནོ། འོ་ད་བཤགས་པ་བྱས། སྟོབས་བཞི་ཚང་བའི་བཤགས་པ་བྱས། སྡིག་པ་ཐམས་ཅད་སོ་སོར་བཤགས། སོ། འགྲོ་བའི་དགེ་ལ་རྗེས་ཡི་རང་རྗེས་སུ་ཡི་རང་བསྒོམ། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་སྨོན་སེམས་བཟུང་། སངས་རྒྱས་ཆོས་གསུམ་ཚུལ་བྱང་ཆུབ་བར་བདག་སྐྱབས་མཆི། སླར་ཡང་སྐྱབས་འགྲོ་ནན་ཏན་དུ་བྱས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་བསྐྱེད་པར་བགྱི་ཟེར་འཇུག་སེམས་བཟུང་། ད་དེ་ཡན་ཆད་ཀྱི་ཕྱག་འཚལ། མཆོད་པ་འབུལ། སྐྱབས་འགྲོ། སྡིག་པ་བཤགས་པ། རྗེས་སུ་ཡི་རང་། ཨ་ནི། རྗེས་སུ་ཡི་རང་བ། བྱང་ཆུབ་ཀྱི་སེམས་བཟུང་བ། དྲུག་རེད་སོང་བ། ད་བསྔོ་བ་བྱེད་ཀྱི་འདུག་ན་ད་ཚང་སོང་། བསྔོ་བ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་རེད། དེ་བར་དུ་དེ་ལམ་ལ་བརྟེན་པ་འདི་རེད། ལམ་ལ་བརྟེན་པ་འདྲ་པོ་རེད། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་ཡ་དེ་གི་བའི་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་པ་དམ་བཅའ་བྱས་པ་རེད། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་ངས་མགྲོན་ལ་སྐད་གཏོང་གི་ཡིན་ཅེས་པ་རེད། མགྲོན་ལ་སྐད་གཏོང་ག་རེ་སྤྲད་རྒྱུ་ཡོད་ཟེར་ན། སེམས་ཅན་ཐམས་ཅད་སྡུག་བསྔལ་སེལ་ཞིང་བདེ་བ་དང་ལྡན་པར་བྱས་ནས་སངས་རྒྱས་ཀྱི་གོ་འཕང་སྤྲད་གི་ཡིན་ཅེས་པ་རེད་ད། སངས་རྒྱས་ཀྱི་གོ་འཕང་ད་ལྟ་རང་སྤྲད་ཆོག་ཆོག་མི་འདུག་སྟེ། མགྱོགས་པོ་སྤྲད་གི་ཡིན། བྱང་ཆུབ་སྤྱད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱད་མཆོག་ཡིད་འོང་དུ་བ་སྤྱད་ནས་ང་སངས་རྒྱས་ཐོབ་འདུག་རེད། ངས་ཁྱོད་རང་ཚོ་ལ་སངས་རྒྱས་གོ་འཕང་སྤྲད་དགོས་ཅེས་པ་རེད། ད་ཡང་སྙིང་། བྱང་ཆུབ་སྤྱད་མཆོག་ཡིད་འོང་སྤྱད་པར་བགྱི་ཟེར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡིད་འོང་གི་སྤྱོད་པ་ཟེར་ཡ་དེ། ཕ་རོལ་ཏུ་ཕྱིན་པ་དྲུག་བསྡུ་བའི་དངོས་པོ་བཞི། གཙོ་བོ་དེ་རེད་ད། ཡིད་འོང་ཟེར་དགོས་ཡ་རྒྱུ་འབྲས་གཉིས་ཀྱི་ཆ་ནས་རེད། དཔེར་ན་སྦྱིན་པ་དེ་ལ་སྦྱིན་པ་རྣམ་པ་བཞི་ཡོད་རེད། ཟང་ཟིང་གི་སྦྱིན་པ་གཏོང་ན་ཁ་སུས་སྦྱིན་པ་གཏོང་ན་མི་དགའ་གི་རེད། ཡིད་དུ་འོང་གི་རེད་གཅིག་བྱས། ཁོའི་འབྲས་བུ་དེ་ཡག་པོ་ཅིག་ཡོང་གི་རེད། རང་གཞན་སུ་ལ་ཡིན་ནའི་ཡིད་དུ་འོང་བ་ཞིག་ཡོང་གི་རེད། སྦྱིན་པ་གཏོང་ན་སྡུག་པ་ཡོང་བ་ཡོད་ཟེར་འདི་དང་ཕྱི་མ་སུ་ལ་ཡིན་ནའི་བཤད་ཡ་ཡོད་མ་རེད། ད་ནང་བཞིན་ཆོས་ཀྱི་སྦྱིན་པ་ཟེར་ནས་ཆོས་བཤད་པ་རེད། ཆོས་བཤད་ནས་ཕན་ཡོན་ཡོང་གི་རེད། མི་ལ་ཕན་གི་རེད། ཕྱི་མ་ཕན་གི་རེད། ཡིད་དུ་འོང་བ་རེད། སྡུག་པ་ཡོང་ཡ་ཡོད་མ་རེད། བྱམས་པའི་སྦྱིན་པ་བྱམས་པ་བསྒོམས་ན་དེ་བས་ཀྱང་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡིན་པ་རེད་མ་གཏོགས་ཁོ་ལ་སྡུག་པ་ཡོང་ཡ་ཡོད་མ་རེད། མི་འཇིགས་པའི་སྦྱིན་པ་གཞན་ལ་མི་འཇིགས་པ་སྦྱིན། སྲོག་བསྐྱབས། ནད་ལས་སློང་། དེ་འདྲ་བྱེད་ཀྱི་ཡིན་ན་ཁ་སུས་ཕན་པ་མ་འོངས་པ་ན་ཕན་པ་མ་གཏོགས་ཁོ་པའི་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་ནས་ཚེ་འདི་ལ་སྡུག་ཅག་བྱུང་ཡ་འགྲོ། སྐྱེ་བ་ཕྱི་མ་སྡུག་པ་བྱུང་བ་རེད་ཟེར་འགྲོ། ཁོའི་འབྲས་བུ་དེ་སྡུག་པ་ཡོང་ཡ་རྩ་བ་ནས་ཡོད་མ་རེད། བྱས་ཙང་བྱང་ཆུབ་སྤྱད་མཆོག་ཡིད་འོང་ཟེར། ད་ག་ནང་བཞིན་ཚུལ་ཁྲིམས་བསྲུངས་ན་ཨ་ལས་དེ་རེད། ད་ནང་བཞིན་ཚུལ་ཁྲིམས་ལ་གསུམ་ཡོད་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཡོད། ཆོས་དད་སེམས་ཅན་དོན་གྱི་ཚུལ་གསུམ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་བྱེད་ཀྱི་ཡིན་ན་དཔེར་ན་མི་དགེ་བ་10་འདྲ་ཅིག་སྤང་གི་ཡིན་ན། རང་ལ་ཡང་ཡག་པོ་ཡོང་དང་ཡོང་སྟེ་གཞན་ལ་ཡིན་ནའི་སྲོག་མ་གཅོད་པ་སྲོག་གཅོད་སྤངས་ན་ཁོ་སྲོག་གཅོད་མཁན་མེད་ཙང་ཁོ་སྐྱིད་པོ་ཡོད་རེད། རྐུན་མ་མ་རྐུ་བ་ཅིག་བྱུང་ན་ཁོ་ལ་རྐུ་མཁན་མེད་ཙང་ཁོ་ཡོ་བྱད་དེ་ལ་བའི་བདག་པོ་སྲུང་ཐུབ་མི་ཐུབ་ཀྱི་སྡུག་བསྔལ་མེད་པ། ད་ནང་བཞིན་ལོག་གཡེམ་མ་བྱས་ན་གཞན་གྱི་ཆུང་མ་སྲུང་མི་ཐུབ་པའི་སྡུག་བསྔལ་མེད་པ། ད་ནང་བཞིན་རྫུན་མ་བཤད་མི་མགོ་སྐོར་བསླུ་བྲིད་ནང་ལ་མ་སླེབས་པ་ཡིན་ཙང་མི་ཡི་བློས་ཁེལ་ཆགས་ཤོག་བློ་བདེ་པོ། ག་ནས་ཡིན་མི་དགེ་བ་10་སྤོང་བཞག་ན་མི་ཚོ་བདེ་བ་ཡོད་རེད། སྐྱེ་བ་ཕྱི་མ་ལ་རྣམ་སྨིན་བདེ་བ་ཡོད་རེད་ཟེར་ན་ཡིད་འོང་གི་སྤྱོད་པ་རེད། ད་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་ཡ་དེ་དགེ་བའི་ཆོས་པའི་ཧུར་ཐག་པ་ཐག་བྱེད་ཡ་དེ་རེད། དགེ་བ་ཡག་པོ་བྱེད་ཀྱི་ཡིན་ན་ཚེ་འདི་སྐྱིད་པ་ཕྱི་མ་སྐྱིད་པ་སེམས་ཅན་གྱི་དོན་འགྲུབ་པ་ཡོང་གི་དང་། སེམས་ཅན་དོན་བྱེད་ཚུལ་ཁྲིམས་དེ་བས་ཀྱང་སེམས་ཅན་གྱི་དོན་བྱ་བ་11་ལ་སོགས་པ་ཡོད་རེད། སྣ་ཁ་11། དེ་འདྲ་གི་སྒོ་ནས་སེམས་ཅན་གྱི་དོན་བྱེད་ཀྱི་སེམས་ཅན་ལ་ཕན་པ་རང་ལ་ཕན་པ་ཕྱི་མ་ཕན་པ། ཡིན་ཙང་ཡིད་དུ་འོང་བའི་སྤྱོད་པ་རེད་ཟེར་ཡ་དེ། དེ་ནང་བཞིན་བཟོད་པ་ལ་གསུམ་ཡོད་རེད། སྡུག་བསྔལ་དང་དུ་བླང་བའི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། ཆོས་ལ་ངེས་པར་སེམས་པའི་བཟོད་པ། གསུམ་པོ་དེ་ལ་ཡང་དེ་རེད། སུ་གཅིག་ལ་བརྡབ་གསིག་གཏོང་མི་དགོས་མཁན། རང་གི་དཀའ་ལས་ཏོག་ཏོག་རྒྱག་དགོས་ས་ཡོད་རེད་མ་གཏོགས་པའི་ཚེ་འདི་དང་ཕྱི་མ་གང་ག་ཕན་ཡ་ཅིག་ཡོད་རེད། And even བརྩོན་འགྲུས་བརྩམས་ནས་ཆོས་སྲིད་གང་ལ་ཡིན་ན་བརྩོན་འགྲུས་བརྩམས་ནས་འབྲས་བུ་ཡོང་རྒྱུ་ཡོད་རེད། ལེ་ལོ་བྱས་ཏེ་ག་གེ་ཡོང་གི་ཡོད་མ་རེད། བསམ་གཏན་བསྒོམས་ནས་ཏིང་ངེ་འཛིན་འགྲུབ་ཀྱི་རེད། ཤེས་རབ་བརྩོན་ནས་ཤེས་རབ་ལ་བརྟེན་ནས་དེ་ནི་བས་འདི་ཕྱི་གི་དོན་དག་གང་ག་འགྲུབ་ཙང་བས་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་མཁན་དེ་བྱས་ན་རང་གཞན་ཚང་མ་ཕན་ཡ་ཅིག་ཡིན་དུས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཡིད་འོང་གི་སྤྱོད་པ་ཟེར་དགོས་ཡ་དེ་དེ་རེད། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་ད་འདུག་བཞག་ཡ། ད་སྨོན་ལམ་རེད། བསྔོ་བ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་བ་སེམས་ཅན་ཐམས་ཅད་གཅིག་ཏུ་ཕན་པར་བྱ་བའི་ཕྱིར་དུ་སངས་རྒྱས་ཀྱི་གོ་འཕང་མྱུར་དུ་འགྲུབ་པར་ཤོག་ཟེར་སྨོན་ལམ་རྒྱབ་ཡོད་རེད། And then ད་གིན་ཕྱག་འཚལ་བ། མཆོད་པ་ཕུལ་བ། ཡང་སྐྱབས་འགྲོ་བྱས་པ། སྡིག་པ་བཤགས་པ། ཡི་རང་དེ་ནས་མ་ཆད་པའི་མདུན་ན་བདག་གི་དགེ་རྩ་གང་ཡོད་པ་དེ་དང་དེ་ཡི་མཚོན་དོན་བྱས་ནས་དུས་གསུམ་དུ་བསགས་པའི་དགེ་བ་ལ་བརྟེན་ནས་འགྲོ་བ་སེམས་ཅན་ལ་ཕན་པའི་སླད་དུ་སངས་རྒྱས་གོ་འཕང་མྱུར་དུ་འགྲུབ་པར་ཤོག་ཟེར་བསྔོ་བ་བྱས་རེད། བསྔོ་བ་ལ་བསྔོ་རྒྱུ་དགེ་རྩ་གཅིག་དགོས་པ་རེད། དགེ་རྩ་དམིགས་ཡུལ་མེད་ན་སྨོན་ལམ་རེད། དམིགས་ཡུལ་ཡོད་ན་བསྔོ་བ་དང་སྨོན་ལམ་གཉིས་ཀ་རེད། So བསྔོ་བ་བྱེད་པ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་འདི་བ་ད་ཁོ་ཚོས་ཟེར་གི་ཡོད་མ་རེད། ང་ཚོ་བོད་པ་ཚོ་གིས་དཔེ་ལས་ཀ་ཡག་པོ་མ་བྱས་ངན་འགྲོ་ཐབས་ཆག་ཕྱིན་བ་ཁོས་འགྲོ་ལ་ཕན་ཕྱིར་བྱས་ཤག་ཟེར། སྐད་ཆ་དེ་དཔེ་མིག་འཕྲུལ་ངན་པ་བཙུགས་ཡ་སྐད་ཆ་ཅིག་ཡོད་རེད། ད་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཐབས་ཆག་ཅིག་ཡིན་པ་བསམ་ཡང་དེ་བ་ཁེལ་ནས་ཁོ་གཉིས་ཁ་ཁ་རེད། ལས་ཀ་ཐབས་ཆག་ལ། འགྲོ་ལ་ཕན་ཕྱིར་བྱས་པ། འགྲོ་ལ་ཕན་ཕྱིར་བྱས་ཤག་བྱས་པ། འགྲོ་ལ་བུ་ཕན་ཆེ་པོ། འགྲོ་ལ་བུ་ཨ་ལ་པ་ལ་བྱས་ཕན་ཆེ་པོ་མགྱོགས་པོ་མགྱོགས་པོ་ལ་དེ་ཡང་རང་ཕན་ཡ་ཅིག་ཟེར་གྱི་ཡོད་རེད། འདི་འགྲོ་ལ་ཕན་འགྲོ་བ་སེམས་ཅན་ལ་ཕན་པའི་ཕྱིར་སངས་རྒྱས་ཀྱི་གོ་འཕང་འགྲུབ་པར་ཤོག་བྱས་པ་རེད་མ་གཏོགས། འགྲོ་ལ་ཕན་ཕྱིར་མ་རེད། འགྲོ་ལ་ཕན་ཕྱིར་བྱས་པ་མ་རེད། དེ་ཁོ་གཉིས་ཚུར་སྤྲད་ནས། ཨ་ནི་སྐད་ཁོས་དཔེ་ས་བརྫིས་ནས་སངས་རྒྱས་གོ་འཕང་འགྲུབ་ཡ་སྨོན་ལམ་ཁོ་ལ་ཡ་ས་བརྫིས་འགྲོ་བརྫིས་འགྲོ་བྱས་བསྡད་ནས་སྐད་ཆ་ངན་པ་ཞིག་བོད་ལ་ལྷག་བསྡད་ཡོད་རེད། དེ་ཁོ་ཚོ་ལ་བཤད་དགོས་མི་འདུག་དེ་རེད། སངས་རྒྱས་འགྲུབ་པ་ཞིག་བསྔོ་བ་རེད་གསུངས་འདུག So that was the dedication. ཁོ་ཚོ་དོགས་པ་ཟ་བ་འདྲ། ངས་ཆ་ཚང་བརྗོད་མ་སོང་བསམ་པ་འདྲ། ཁོ་ཚོ་ངས་ཆ་ཚང་བརྗོད་མ་སོང་བསམ་པ་འདྲ། ད་འདི། ད་དེ་བསྔོ་བ་བྱས་ད་ལྟ་རྫོགས་ཡོད་མ་རེད་ཡ། སྔགས་ལུགས་ཀྱི་བདུན་རྣམ་དག་ཟེར་ཡ་དེ་བྱས། ད་དེ་གོང་ལ་ཡང་མདོ་ལུགས་ཀྱི་ཆོས་འཁོར་བསྐོར་བ་དང་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་གཉིས་ཡང་འདི་ནང་ལ་ཡོད་རེད། ཡན་ལག་ཡིན་པ་ཚོ་ལ་འཇིགས་བྱེད་གསང་འདུས་སུ་ལ་མི་ཡོང་། འོ་ནི་འདི་ཚོགས་ཞིང་ལ་མྱ་ངན་ལས་མི་འདའ་བར་ཆོས་འཁོར་བསྐོར་བར་གསོལ་བ་བཏབ་དགོས་པ་བཏབ་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་མ་རེད་ཅེས་པ་རེད། དགོས་ཀྱི་མ་རེད། ཚོགས་ཞིང་ལོངས་སྤྱོད་རྫོགས་པའི་སྐུ་རེད། མྱ་ངན་ལས་འདའ་བ་ནི་ཡོད་མ་རེད། ཆོས་འཁོར་མ་བསྐོར་བའི་སྐབས་ནི་ཡོད་མ་རེད། ཡིན་ན་ཡང་བས། ཡན་ལག་བདུན་པའི་གོ་ཆོད་པ་བྱས་ནས་ཁ་སྐོང་དུ་སྦྱར་བ་ཡིན་གསུང་ཡ་གསུང་ཚུལ་དེ་འདྲ་ཞིག་རེད། ད་ག་རེ་ཡིན་ན་འདི་ཚོ་ཕྱག་འཚལ་མཆོད་འབུལ་དང་དུ་བ་ཅིག་གང་ག་ཉམས་ལེན་ལ་བས་དཔེ་ཆའི་སོ་སོའི་ཁྲིད་རྒྱུན་གྱི་དཔེ་ཆ་ཁོ་ན་ཡོད་པ། རང་གི་བླ་མའི་གསུང་རྒྱུན་ལ་ཡོད་པ་ཅིག་མ་གཏོགས། ཤར་ལ་བཙལ་ནུབ་ལ་བཙལ་སྣོན་མ་རྒྱབ་འདྲ་མི་འདྲ་ཡར་བསྒྲིགས་ནས་དགོངས་ན་ནི་ཉེས་པ་ཡོད་རེད། འོ་དེ་ཡག་པོ་ཅིག་ཡོད་གསུང་རོགས་གྱིས། ཁྱད་མཚར་མཚར་ཡ་མཚན་པོ་དེ་འདྲ་དེ་མགོ་ཡར་སྣོན་མ་བཏང་ནས་རང་གི་ལུགས་རྒྱག་བྱས་ན་ནི་ཆོས་ལ་དབང་བསགས་པའི་སྡིག་པ་གི་དམྱལ་བ་ནང་འགྲོ་ཡག་གི་རྒྱུ་ཡོད་གསུངས་ཡོད་རེད། རྣམ་སྣང་མངོན་བྱང་དང་ཀུན་རིག་དང་བྱ་རྒྱུད་དེ་འདྲ་གི་ཆོ་ག་གཏོང་དུས་ཕྱག་རྒྱ་མ་བྱས་ན་ཆོ་ག་ཆད་འགྲོ་རེད། འདི་གསུངས་བཞག་ད་ལྟ་འདི་རེད། ལམ་འདི་རྣལ་འབྱོར་པའི་སྔར་སེམས་བསྐྱེད་ཀྱི་སྐོར་འདི་ཡི་སྐབས་ཀྱི་དམིགས་པ་རྣམས་ལམ་གྱི་གཞིར་བཟུང་ནས་ས་འདི་གཞི་བཞག་བྱས། རང་གི་བླ་མས་ཁྲིད་པ་ལྟར་བསྒོམས་པ་ལས་རང་གི་རྟོག་བཟོ་དང་། དམིགས་པ་ཟབ་ཁུལ་མང་པོ་མི་བྱེད། དེ་བྱས་ན་བླ་མའི་ཐུགས་དགོངས་ཁྱད་དུ་བསད་པས་བྱིན་རླབས་རི་བོང་རྭ་ལྟར་མཚུངས་ཞེས་དྭགས་པོ་ལྕེ་རིང་ནས་གསུངས། དྭགས་པོ་ལྕེ་རིང་ན་དེ་འདྲ་གསུངས་བཞག་འདུག་དེ་སྒང་ལ་རྟོག་བཟོ་བྱས་སྣོན་མ་རྒྱབ་ཚུལ། རང་གི་ལུགས་རྒྱག་བྱས་ནས་ཅིག་བྱས་བཞག་ན་ཨ་ནི་རྟོག་བཟོ་བྱས་ཙང་། བླ་མའི་བཀའ་ཐུགས་དགོངས་ཁྱད་དུ་གསོད་ཟེར་ནོ། ཆོས་ལ་དབང་བསགས། ཆོས་ལ་དབང་བསགས་ཟེར་ཡ་དེ་ཉེས་པ་ཆེན་པོ་ཡོད་རེད། དེ་འདྲ་བྱས་ནས་བྱིན་རླབས་ཡོང་རྒྱུ་ཕ་ཚད་བྱིན་རླབས་རི་བོང་གི་རྭ་དང་མཚུངས་པ་ཡིན་གསུངས་པ་རེད། ཨ་ནི་སེམས་བསྐྱེད་དེ་གཙོ་བོ་ཡག་པོ་སྒོམ་དགོས་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་སེམས་བསྐྱེད་ཡག་པོ་ཅིག་སྐྱེས་སོང་ན། ཨ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དངོས་གནས་དེ་བསགས་ཐུབ་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་དེ་བས་ཅིག་བཅོས་མ་ཚུན་ཆད་མ་སྐྱེས་ན། ཚོགས་གཉིས་ག་ཚད་བསགས་ན་ཚོགས་གཉིས་ཀྱི་གྲས་ལ་འགྲོ་བ་མ་རེད། ཉན་རང་ལ་ཚོགས་གཉིས་མེད་པ་རེད། སྙིང་རྗེ་ཆེན་པོ་ཡོད་མ་རེད། སྙིང་རྗེ་ཚད་མེད་ཡོད་རེད། ད་ཡང་ཁྲུ་ཡིག་ཆ་གི་འཛིན་སྟངས་ཏོག་ཙམ་མི་འདྲ་བ་རེད་མ་གཏོགས། སྙིང་རྗེ་ཚད་མེད་ཡོད་རེད། སྙིང་རྗེ་ཆེན་པོ་ཡོད་མ་རེད་ཉན་རང་ལ། བྱམས་པ་ཚད་མེད་བྱམས་པ་ཚད་མེད་བཞི་ཡོད་རེད་དེ་སྙིང་རྗེ་ཆེན་པོ་དང་བྱམས་པ་ཆེན་པོ་བཏང་སྙོམས་ཆེན་པོ་ཟེར་ཡོད་མ་རེད། དེ་ཡིན་ཙང་བྱང་ཆུབ་སེམས་ཡོད་མ་རེད། བྱང་ཆུབ་སེམས་ཡོད་ན་ཐེག་པ་ཆེན་པོ་རེད། བྱང་ཆུབ་སེམས་མེད་ན་ཚོགས་བཏགས་པ་བ་རེད། ཚོགས་གཉིས་མཚན་ཉིད་པ་མ་རེད། ཚོགས་གཉིས་དངོས་གནས་དྲང་གནས་བསོད་ནམས་ཡེ་ཤེས་ཀྱི་ཚོགས་གསོག་པ་ལ་བྱང་ཆུབ་སེམས་དགོས་པ་རེད། དེ་དགོས་ཙང་བྱང་ཆུབ་སེམས་སྒོམ་སྒོམ་ཟེར་རྟག་པར་བྱང་ཆུབ་སེམས་ལབ་དུས་དགོས་ཡ་དེ། ཨ་ནི་བྱང་ཆུབ་སེམས་མ་བསྒོམས་པར་ཚོགས་གཉིས་གསོག་ཡ་མེད། ཚོགས་གཉིས་མ་གསོག་པར་སངས་རྒྱས་པའི་ཐབས་ག་གེ་ཡོད་མ་རེད། དེ་སངས་རྒྱས་ཀྱིས་མ་མཁྱེན་པའི་ལམ་ཁ་རིན་པོ་ཆེ་ནས་ཁུ་བྱུག་ཅིག་ལ་བསྐོར་བ་ནི་ཅིག་ཁུ་ཁུག་དུ་བ་ཅིག་ལ་འགྲོ་བསྐོར་བསྐོར་བསྐོར་ལ་ཅིག་བཤད་དྲི་འགྲོ་ས་འདྲ་ཡོད་ནི་མ་གཏོགས་གཞན་ཡོད་མ་གཏོགས། འོ་ད་དེ་ཡག་པོ་ཅིག་ཁྱེད་རང་ཚོའི་སེམས་ལ་ཞོག་མ་གཏོགས། ད་ག་རེ་ཟེར་འདུག་ས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་ལ་ཆོས་ཀྱི་འཁོར་ལོ་བསྐོར། སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་ཐམས་ཅད་བསལ་བའི་ཕྱིར། སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་ཐམས་ཅད་བསལ་བའི་ཕྱིར། ནམ་མཁའི་མཐས་གཏུགས་པའི། སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་ཐམས་ཅད་བསལ་བའི་ཕྱིར། སེམས་ཅན་ཐམས་ཅད་སྒྲིབ་པ་ཐམས་ཅད་བསལ་བའི་ཕྱིར་ནམ་མཁའི་མཐས་གཏུགས་པའི་སངས་རྒྱས་ཐམས་ཅད་ལ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་ལོ་ཞེས་པ་རེད། ཆོས་འཁོར་བསྐོར་བར་གསོལ་བ་བཏབ་པ་རེད། སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་སེལ་བ་སངས་རྒྱས་ཀྱིས་ཆོས་མ་གསུངས་ན་སེམས་ཅན་གྱི་སྒྲིབ་པ་སེལ་ཐུབ་ཀྱི་མ་རེད། ཆོས་གསུང་དགོས་རེད། འཇིག་རྟེན་ན་དཀོན་མཆོག་གསུམ་བྱུང་ཡ་དེ་སངས་རྒྱས་དཀོན་མཆོག་དེ་ཐོག་མར་བྱུང་དགོས་རེད། སངས་རྒྱས་ཀྱིས་ཆོས་གསུང་དགོས་རེད། ཆོས་ཉམས་སུ་ལེན་ནས་འཕགས་པའི་གང་ཟག་ཡོང་དགོས་རེད། འཕགས་པའི་གང་ཟག་མང་པོ་བྱུང་ནས་ཨ་ནི་དགེ་འདུན་དཀོན་མཆོག་གསུམ་ཚང་ཡོང་བ་རེད། ཨ་ནི་སེམས་ཅན་ལ་ཆོས་གསུངས་སེམས་ཅན་གྱི་སྒྲིབ་པ་དང་སེམས་ཅན་བྱང་ཆུབ་ཐོབ་ཡ་ཡོང་དགོས་རེད། དེ་འདྲ་ཡིན་ཙང་། སངས་རྒྱས་ལས་ཆོས། ཆོས་ལས་འཕགས་པའི་ཚོགས། ཚོགས་ལས་སྙིང་པོ་ཡེ་ཤེས་ཁམས་ཐོབ་མཐར། ཡེ་ཤེས་དེ་ཐོབ་བྱང་ཆུབ་ཆེ་ཐོབ་སོགས། སེམས་ཅན་ཀུན་སྤྱོད་བྱེད་ཆོས་རྣམས་དང་ལྡན། མདོ་སྡེ་རྒྱན་གྱི་བརྗོད་བྱ་བདུན་ཡོད་རེད། བདུན་པོ་དེ་ལ་རྒྱུ་འབྲས་ཀྱི་གོ་རིམ་ཡོད་གསུངས་ཡོད་རེད། ད་དེ་ཚོ་བོད་གཞུང་ཆེན་པོ་གི་བརྗོད་བྱ་རེད། ད་ལས་འདི་ག་ཁོ་ཚོས་བཤད་དང་མ་བཤད་མི་འདུག། སངས་རྒྱས་ཀྱིས་ཆོས་གསུང་བ་དེ་གཙོ་བོ་སངས་རྒྱས་ཀྱི་བའི་སེམས་ཅན་གྱི་སྨན་པའི་དོན་ལ་མཛད་པ་གི་ནང་ནས་མཆོག་ཏུ་གྱུར་པ་ཆོས་གསུང་བ་དེ་རེད། བྱས་ཙང་སངས་རྒྱས་ཐམས་ཅད་ལ་ལོངས་སྤྱོད་རྫོགས་པའི་སྐུ་ཡིན་པའི་ཁྱད་པར་ཡོད་མ་རེད། སྤྲུལ་སྐུ་མང་པོ་གལ་ཆེ་བ་སྤྲུལ་སྐུ་རེད། སངས་རྒྱས་སངས་རྒྱས་ལོངས་སྐུ་རེད། ལོངས་སྐུ་འོག་མིན་ན་བཞུགས་ཏེ་ང་ཚོས་མཇལ་ཡ་ཡོད་མ་རེད། མྱ་ངན་ལས་འདའ་ཡ་ཡོད་མ་རེད། ཆོས་གསུང་གི་ཡོད་རེད། ཨ་ནི་ང་རང་ཚོ་ཡ་ས་ལམ་སྤངས་རྟོགས་ཡོད་ཚད་སླེབས་ནས་ས་ཀྱང་ཐེག་པ་ཆེན་པོའི་ས་དང་པོ་འཕགས་ལམ་ཐོབ་སོང་ནས་ཨ་ནི་ལོངས་སྐུ་མཇལ་གི་རེད། དེ་བར་དུ་མཇལ་ཐུབ་གི་མ་རེད། ད་ལྟ་ང་ཚོ་འུ་ཐུག་བསྡད་པའི་སྒང་ལ་ལོངས་སྐུ་མཇལ་ས་ཡོད་མ་རེད། སྤྲུལ་སྐུ་རེད། ཕན་ཐོགས་ཆེ་ཤོས་དེ། སྤྲུལ་སྐུ་ཡང་ང་ཚོས་མཇལ་ཐུབ་ཀྱི་ཡོད་མ་རེད། དེང་སང་སུ་མེད་ནས་མཆོག་གི་སྤྲུལ་སྐུ་ཡོད་པས་ང་ཚོའི་མིག་གིས་མཇལ་ཐུབ་ཀྱི་ཡོད་མ་རེད། སེམས་ཅན་ལས་དག་དགོས་པ་རེད། དེ་མ་བྱུང་དུས་ད་འུ་ཐུག་ནས་པའི་མགོན་མེད་སྐྱབས་མེད་བྱས་དུས་ཕན་ཐོགས་ཆེ་ཤོས་དེ་དགེ་བའི་བཤེས་གཉེན་ཡིན་གསུངས་པ་རེད། ལོངས་སྐུ་ནི་སྟོན་པ་མི་དགོས་པའི་དུས་ཀྱི་བཟང་དྲུག་ཡིན་གསུངས་ཡོད་རེད། སྟོན་པ་མི་དགོས་པའི་དུས་ཀྱི་བཟང་དྲུག་ཡིན། མི་ཚང་ཡ་ཕྱུག་པོ་དེ་རེད་འོང་དུས་ཕྱུག་པོ་ཆེ་ཚོ་རོགས་བྱེད་ཀྱི་ཡོད་རེད། དེ་ནང་བཞིན་ཡིན། ལོངས་སྐུ་དེ་ཟ་རང་ལ་ཆོས་སྟོན་མཁན་མ་དགོས་དུས་ཀྱི་གྲོགས་པོ་བཟང་པོ་དེ་ཡིན་ཟེར་བ་རེད། ད་དཔེར་ན། ཉམ་ཐག་བསྡད་དེ་ལོངས་སྐུ་གི་མིག་མི་ལྟ་བྱས་པ་རེད། མར་མ་ལྟ་བ་ད་མ་རེད་དེ་ཡར་ལྟ་མ་ཐུབ་པ་རེད་བ། ཕན་ཐོགས་ཀྱི་ཡོད་མ་རེད། འགྲིག་སོང་། ན་འགྲིག་སོང་། ཡིན་ནའི་ལོངས་སྐུ་ལ་སྐྱོན་དེ་ག་ཡིན་པ་མིན་སངས་རྒྱས་ཀྱི་པའི་སྒྲུབ་དགོས་ཡ་གང་ག་སྒྲུབ་དེ་རེད། ང་ཚོ་ཡ་ལས་ཀྱི་མ་པའི་ལས་དང་བསོད་ནམས་ཞན་དྲགས་ནས་ཡར་མཇལ་མ་ཐུབ་བསྡད་རེད་བ། བྱས་ཙང་མཇལ་ཐུབ་ཚོད་དཔག་ཚོད་བྱེད་ཀྱི་ནི་མཆོག་གི་སྤྲུལ་སྐུ་དེ་ང་ཚོ་མཇལ་ཐུབ་ཀྱི་ཡོད་མ་རེད། ད་ལོ་ཚོད་ལ་བརྗོད་པའི་འོག་ལ། དེ་འདྲ་ཡིན་ཙང་ད་མཆོག་གི་སྤྲུལ་སྐུ་སངས་རྒྱས་སྟོང་བྱོན་རྒྱུ་ཡོད་རེད་དེ། སངས་རྒྱས་ཁ་ཤས་ཀྱིས་ནི། ད་ལྟ་ཞིང་ཁམས་ཡན་པ་ཚོ་ན་སངས་རྒྱས་ཡོང་གི་ཡོད་རེད། ཡོད་ཀྱི་རེད་བ། ད་ཞིང་ཁམས་མཐའ་ཡས་པ་ཡིན་ཙང་། སངས་རྒྱས་ཁ་ཤས་ཞོགས་ཀས་སངས་རྒྱས་དགོང་དག་མྱ་ངན་ལས་འདའ་བའི་ཚུལ་སྟོན། མཆོག་གི་སྤྲུལ་སྐུ་ཚོ། སྐལ་བཟང་ནང་ལ་ཡོད་རེད། སངས་རྒྱས་ཁ་ཤས་ལ་སྐུ་ཚེ་ཚད་ནི་ཞག་གཅིག་དགོས། དམ་པའི་ཆོས་ཡང་ཞག་གཅིག་དགོས་གསུང་ཡ་རེད། ཆོས་རྩ་ནས་མ་གསུངས་མྱ་ངན་ལས་འདའ་འགྲོ་མཁན་ཡོད་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཡང་། ཟླ་བ་4་པའི་ཚེས་པ་15་ལ་སངས་རྒྱས་པའི་ཚུལ་གནང་ནས། ཨ་ནི་ཆོས་མ་གསུང་བ་ཅིག་ས་དྲུག་པ་ཚེས་4་བར་དུ་ཁ་པར་བཞུགས་བཞག་ནས། ཨ་ནི་ཚངས་པ་བརྒྱ་བྱིན་གྱིས་གསོལ་བ་བཏབ་པའི་སྐབས་དུ་ཆོས་གསུངས་སོང་བས་སྣོད་མི་འདུག། སུ་ལ་བཤད་ན་གོ་ས་མ་རེད་གསུངས་ནས། རི་ཕུག་ཏུ་དྲག་གི་མེད་འགྲོ་བསམ། དེ་ནི་ཡོད་མ་རེད། ཤི་ཚར་རེད། ལྷ་ཆོས་དྲག་གི་མེད་འགྲོ་བསམ། ཤི་ཚར་རེད། དྲང་སྲོང་དེ་འདྲ་ཡོད་རེད། ཕྱི་རོལ་པའི་དྲང་སྲོང་རྫུ་འཕྲུལ་ཡོད་མཁན་ནམ་མཁའ་ལ་འཕུར་ཐུབ་མཁན་དེ་འདྲ་ཡོད་རེད། དེ་ཚོ་ལ་ཆོས་ཡིག་བཤད་ནས་ཕན་ཨེ་ཡོང་བསམ། ཅིག་གོ་མི་ཡོང་བསམ་སྟེ་ཤི་ཚར་རེད། ད་དོན་ལྡན་མི་འདུག་གསུངས་ནས་གཡུག་བཞག། ཨ་ནི་ཚངས་པ་བརྒྱ་བྱིན་གྱིས་ཞེ་དྲག་ཞུ་བ་འཐེན། དེ་ནས་དེ་ནས་ཚུར་ཕེབས་ས་ཝཱ་ར་ཎ་སིའི་མངའ་སྡེ་ལ་གསུང་དགོས་བྱུང་བ་རེད། ཐོག་མར་ཆོས་དེ། བྱས་ཙང་ཆོས་ཉན་མཁན་གྱི་སློབ་མ་དེ་བས་བསོད་ནམས་ཡོད་མཁན་དཀོན་པོ་ཡིན་ཙང་ཆོས་གསུང་རྒྱུ་དེ་ཁག་པོ་རེད། སངས་རྒྱས་ཆོས་ཀྱི་འཁོར་ལོ་མ་བསྐོར་བས་མ་བསྐོར་ང་དེ་བས་སངས་རྒྱས་ཆོས་ཀྱི་འཁོར་ལོ་མ་བསྐོར་ངས་སུ་ལ་བསྐོར་རོགས་གནང་ཟེར་ཞུ། བསྐོར་དགོས་པའི་དགོས་པ་དེ་སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་སེལ་བའི་ཆེད་དུ་རེད། སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་སེལ་བའི་ཆེད་རེད། ཨ་ནི་སངས་རྒྱས་ཐམས་ཅད་ལ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་ལོ་ཟེར་དུས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་ཡ་ཚོགས་ཞིང་ན་བཞུགས་པའི་སངས་རྒྱས་ཨ་ལ་ལ་དེ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་རིན་པོ་ཆེའི་ཁྲི་སེང་གེ་བཏེགས་པ་རྡོ་རྗེ་མཚན་པའི་ཁྲི་རེ་རེ་ཕུལ་གྱི་ཡོད་བསམ་པ་རེ་བྱས་ནས་ཕུལ་ནས་ཆོས་འཁོར་བསྐོར་བར་གསོལ་བ་བཏབ། ཡ་ཡ་ཟེར་བྱས་པའི་ཞལ་བཞེས་གནང་བྱུང་བསམ་པ་བྱེད་དགོས་རེད། དེ་ལ་རྟེན་འབྲེལ་ཅིག་ཡོད་རེད། ཨ་རེ་སེང་གེ་ཁྲི་མ་རེ་བཞུགས་རོགས། ད་ལྟ་ཆོས་འཁོར་བསྐོར་བར་བསྐུལ་བ་ཡིན་པ། འཁོར་ལོ་རྩིབས་སྟོང་། གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པའམ། དུང་གཡས་འཁྱིལ་ར་བ་དེ་འདྲ་ཕུལ་ནས་ཆོས་འཁོར་བསྐོར་རོགས་གནང་ཟེར་གསོལ་བ་བཏབ་པའི་མོས་པ་བྱེད་དགོས་རེད། ཨ་ནི་ཞལ་བཞེས་གནང་བྱུང་བསམ་པ་བྱེད་དགོས་རེད།